བདུད་རྩི། བསྟན་འཛིན་རྒྱ་མཚོའི་རོལ་མཚོར་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་མཆོད་པ་ཕུལ། ཡ། མཉེས་ད་གནང་གོ། ས་ཡ་སྐུ་ཚེ་མཉེས་ད་གནང་གོ། ལགས་སོ། ལུང་པ་འདྲ་མི་འདྲ་འགྲོ་དུས། ཡང་ཆུ་དང་དེ་ཚོ་ལ་བྲོ་བ་ཁ་ཁ་ཁ་ཡོད་རེད། ད་ང་འདི་ཞེ་དྲག་ཞེ་དྲག་མགོ་ཚོས་མེད་གི། མགོ་ཚོས་མེད། ལྕེ་ལེ་ལྕེ་ལེ་འགྲོ་ལ་འདྲ། རེད་དེ་དེ་འཐེན་ཐུག་རང་འཐུང་། རེད་རེད། ཆུ་རང་འཐུང་ད་ག་རེད། ང་ཚོ་ལོ་གཅིག་ཨ་རི་ནང་ལ་འདི་གར་ས་ད་ཆུ་བཏུང་ཁ་ལག་ཟ་དེ་རེད་བ་ད། ཁ་སང་ཐོབ་རྒྱག་གོ་རྒྱ་གར་ལ་འགྲོ་གཅིག་བྱེད་དུས་ཕ་ལ་ཁ་ལག་གི་བྲོ་བ་གོ་རོགས་བས་ཁ་ཁ་རེད་ཤག་ཁ་ཁ་རེད་གཅིག་ཆུ་དང་འོ་མ་དང་ད་གཅིག་ཞོ་དང་ཅི་ཡོད་རེད་བ། དཔེར་ན་ངང་ལག་འདྲ་བོ་ཡིན་ན་ལས། ཏིས་ཁ་ལག་དེ་ཚོ་ད་རྒྱ་གར་ཡག་ག་དོ། རྦད་ཞིམ་པ། དེ་བ་ལ། ཟ་དེ་རེད་བ་ཕ་གི་གཅིག་ཟ་རོ་ཨ་རྦད་ཞིམ་པ། ཟ་མ་གོ་ནས་ཟ། ཤ་རྫུན་མ་འདྲ་བོ་འདུག་དེ་བ་ཤ་ཚང་མ་འགྱིག་བཟོ་ད་རེད་དོ། འགྱིག་བཟོ་ད་འདྲ་ཆེ། ཀོ་ཀོ་ཀོ་ལ་ཅིག་མ་གཏོགས་མ་གཏོགས་ན་ཡང་བྲོ་བ་མི་འདུག་ཆུ། རེད་ཤག་རེད་ཤག་དེ་རེད་ངོ་མ། དེ་འདྲ་རེད་ཤག་ད་ག་ལེ་ག་ལེ་སོ་སོ་གོམས་འགྲོ་གི་ད། ལགས་སེ་ད་ང་དེ། དེ་རིང་ཡིན་ན་ད་ང་དེ་བྱང་ཀ་ལི་ཧྥོར་ནི་ཡ་སླེབས་དེ་རེད་རོ། རེད་རེད། བྱང་ཀལ། སན་ཧྥ་རན་སིས་ཀོ། སན་ཧྥ་རན་སིས་ཀོ། ཀ་ལི་ཧྥོར་ནི་ཡ་ལ་ད་མངའ་སྡེ་ཆེན་པོ་རེད་བ། ཨོ་ཨོ། ནང་། ཀ་ལི་ཧྥོར་ནི་ཡ། བྱང་ཀ་ལི་ཧྥོར་ནི་ཡ། རེད། དེ་ནང་ལོགས་ནི་སན་ཧྥ་རན་སིས་ཀོ་རེད་བ། དེ་ནང་ལོགས་ནི་ད་ད་བེ་ཨེ་རི་ཡ་ཟེར་གོ་རེད། བེ་ཨེ་རི་ཡ་རེད་ཧ། ད་བེ་ཨེ་རི་ཡ་མངའ་སྡེ་མ་སི་རྒྱལ་ས་མང་པོ་ཡོད་རེད་བ། ཨོ། རིཆ་མོན་ཌ། ཨལ་སི་ཝེ་ཌོ། ད་ང་ཚོ་ད་ལྟ་ཕི་ནོལ་འདྲ་བོ་ཆགས་རེད། ཕི་ནོལ་ལ་ད་དེར་ད། ཨོ་ཡ་ད་ང་ཡར་མར་སྐོར་ར་རྒྱག་ཡར་རྒྱག་མར་རྒྱག་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ད། ཨ་ནི་ངའི་གྲོགས་པོ་ཁོ་ཐུག་ད། རེད་རེད་རེད། ད་གྲོགས་པོ་འདི་གི་མིང་ལ་ཕར་འགྲེལ་བཤད་རིང་པོ་ཞིག་རྒྱག་ན་ད། ད་དགེ་བཤེས་ལགས་ཀྱིས་འགྲེལ་བཤད། ཨ་ནི་བསོད་ནམས་ཚེ་རིང་། ད་དེང་སང་འཛམ་གླིང་ནང་ལོགས་ལ་ག་རེ་ཁྱབ་བསྡད་ཤག་ཟེར་ན་བསོད་ནམས་འཛམ་གླིང་། འཛམ་གླིང་ཨོ་འཛམ་གླིང་། བསོད་ནམས་འཛམ་གླིང་ཟེར་ནས་ད་ཁོང་ང་ཚོ་ཁྱུག་ཙམ་ཅིག་ཐུག་དཔེ་དགའ་པོ་བྱུང་། རེད། ད་ང་འདི་དེ་རིང་ང་རྒྱུད་གཏམ་རྒྱུད་ཁྱེད་མེད། ལའོ། ད་ང་ཁ་སང་བྱང་ཀ་ལི་ཧྥོར་ནི་ཡ་ལ་ཡོང་ཟབ་སྦྱོང་ཚོགས་འདུ་བྱས་རེད་བ། ད་སློབ་གྲྭ་ཚགས་ཚུད་པོ་བྱས། རེད་རེད། ད་ངས་ཕྱི་ལོགས་ཀྱི་དགེ་རྒན་འདི་འདྲ་ལ་སྐད་ཆ་དྲིས་ཡིན་པ། གཟའ་མཇུག་སློབ་གྲྭ་གི་ནང་ལོགས་ནས་བལྟས་ཚེ་བྱང་ཨ་མེ་རི་ཀའི་ནང་ལ་ཡག་འདྲ་བོ་ག་འདྲ་ཡོད་རེད་སྐད་ཆ་དྲིས་ཡོང་དུས། ལའོ། བྱང་ཀལ་གྱི་རྣམ་རྒྱལ་སྐྱེད་ཚལ་དེ་རེད་ཟེར་གྱི་འདུག་ད་རྣམ་རྒྱལ་སྐྱེད་ཚལ་དེ་ཡིན་དུས་ད་ཁྱེད་རང་འདི་ནང་ལ་དགེ་རྒན་བྱས་ནས་བསྡད་ཡོད་རེད། ད་དགེ་རྒན་བྱས་ནས་ལོ་ག་ཚོད་འགྲོ་གི་རེད། ད་ལོ་4་ཚར་བ་རེད། ད་ལོ་ལྔ་པ་འགོ་བཙུགས་རེད་བ། ལོ་ལྔ་པ། ཨ་ནི་ཁྱེད་རང་ད་ལྟ་ད་དང་པོ་འགོ་ཞིག་བཙུགས་པ་ཡིན་ན། ལའོ། ཨ་ནི་གཟའ་མཇུག་སློབ་གྲྭ་ལ་དགེ་རྒན་བྱས་དེ་འདྲའི་ཨ་རི་སླེབས་ནས་ད་ལོ་10་ཟིན་པ་ཡིན། ལོ་10། 2016་ད་ལོ་10་ད་2026། 10་ཆགས་འགྲོ་བ་ད། ཨ་ནི་གཟའ་མཇུག་སློབ་གྲྭ་ནང་ལ་དགེ་རྒན་བྱས་དེ་འདྲའི་ག་འདྲས་དྲན་པ་རེད། ད་ག་འདྲས་བྱས་དགོངས་པ་དེང་སང་སྐད་ཆ་བཤད་སྟངས་བྱས་པ་ཡིན་ན་དགོངས་པ་ག་འདྲས་འཁོར་རེད། འདི་ན་ག་འདྲས་ཁོར་ཡུག་འདི་ན་ག་འདྲས་འཛུལ་རེད་སླེབས་རེད། རེད་བ། རེད། ད་དེ་ཡང་ཕྱོགས་གཅིག་ནས་སོ་སོ་ཡང་དང་པོ་ཉིད་ནས་འཛུལ་དགོས་བསམ་པ་མེད་ནས་ཁོ་ཡང་སོ་སོའི་གི་དགའ་མོས་དང་འདོད་མོས་དང་དགའ་ཕྱོགས་དེ་འདྲའི་གི་ཡང་ཡོད་ན་ཁོ་རང་བཞིན་དེ་ཅིག་འཐེན་འགྲོ་གི་འདུག་ཨ། ངར་ལྕགས་ར་ཅིག་མ་འཐེན་འགྲོ་ནས། ད་ཡིན་ནའི་ཕྱོགས་གཅིག་འདི་ཡིན། ང་ད་ཨ་རི་ལ་སླེབས་བྱས་ད་ལས་ཀ་བྱས་དེ་འདྲ་བྱེད་ཀྱི་རེད་བ། འདུག་མགོ་འཐོམ་འགྲོ་གི་རེད་བ། དེ་ནས་སོ་སོ་ཆུང་དུས་ནས་དགོན་པ་ལ་ད་བོད་ཡིག་སྦྱངས། བོད་པའི་སྐད་ལ་དོ་སྣང་ཆེན་པོ་བྱས། གཞན་པ་སྐད་ཡིག་ཏུ་ཞེ་དྲག་དོ་སྣང་མེད་པ་འདྲ་བོ་ཅིག་རེད་བ། འདི་བྱེད་དུས་ཙམ་པ་ལ་རྗེས་ལ་ད་ལས་ཀ་ལ་མགོ་འཐོམ་ལོ་གསུམ་བཞི་འགྲོ་དུས་ཡང་མཚམས་མཚམས་སྟོང་པ་ར་དུས་ད་ལྷོད་ལྷོད་ཆགས་དུས་བོད་ཡིག་འདྲ་བོ་ཅིག་བྲིས་དགོས་འདུག་ཨ། བྲིས་ག་བྱེད་དུས་ཙམ་པ་ད་བྲིས་ཤེས་པ་དེ་བོད་ཡིག་རང་རེད་བ། བྲིས་ག་འགྲོ་དུས་དགའ་གི་འདུག་ཞེ་པོ་ཅིག་དགའ་གི་འདུག་ད་དཔེ་ནམ་རྒྱུན་ཡིན་ན་ག་ལ་གང་འཚམ་མ་བྲིས་ཐུབ་ཀྱི་ཡོད་རེད། ད་ཚིག་མཐོ་པོ་དེ་འདྲ་ཡིན་ན་མ་གཏོགས། གཞན་ད་ཉི་མ་གཅིག་ཐོབ་སྐབས་ང་བྲིས་དུས་ཙམ་པ་ཞེ་པོ་དགའ། ཚིག་ལས་སླ་པོ་ཞེ་པོ་དེ་འདྲ་དགའ། ཨོ་ཟེར་ད་ག་རང་གི་དཔེ་དངངས་སྐྲག་དང་ཞེད་སྣང་ཞེ་པོ་ཅིག་ལས་སོ་སོ་ལ་བཤད་མ་ཤེས་ཀྱི་ཚོར་སྣང་ཤར་བ། ད་དེ་དངོས་གནས་ཉེན་ཁ་ཚ་བོ་རེད་འདུག་བ། དཀའ་ལས་སྟོབས་ན་འདི་བརྒྱབ། ལོ་ཁ་ཤས་ཅིག་འདི་སྒང་ལ་ཡ་སྦྱང་ས་དང་དུས་རྒྱུན་འདི་མེད་པ་སོང་ཙང་། ཐོབ་རྒྱག་གོ་ཆ་ཅིག་འགྲོ་དུས་ཨ་འདྲས་དགའ་གི་འདུག་བ་ཟེར་ནས་དངོས་གནས་ཉམས་མྱོང་ཞེད་སྣང་ཚ་བོ་ཞིག་བྱུང་ཚོར་སྣང་། འདི་གི་ཆེད་ནས་ད་ཅིག་བྱེད་དགོས་འདུག་བ་ཟེར་ཡ་ཅིག་ད་ང་ལས་ད་ཡིན་ན་དགེ་རྒན་བྱེད་དགོས་འདུག་བ་ཟེར་དེ་འདྲས་མེད། ད་སོ་སོ་སྦྱང་དགོས་འདུག་བསམ་བསམ་འདྲ་བོ་དང་བོད་ཡིག་དེབ་ཡང་སེ་ཀློག་དགོས་འདུག་ད་ཟེར་ཡ་འདྲ་བོ་དང་དེ་འདྲས་ཀྱི་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས། ཕལ་ཆེར་འདི་གི་གཅིག་མེད་འགྲོ་བསམ་གྱི་འདུག་ངས། ཨོ། དེ་འདྲ་བོ་འདུག་ང་འདི་ཁ་ཤས་ཅིག་ཐུག་སོང་ཨ། ཁ་སང་ཉེ་ཆར་གཡས་གཡོན་ལ་ཡར་མར་འགྲོ་ནས་སྐོར་སྐྱོད་འགྲོ་དུས། སྔོན་མ་རྒྱ་གར་ལ་སྡོད་དུས་བོད་ཡིག་རང་གི་ཆེད་སྦྱོང་ཐོག་ནས་ཡར་ཐོན། ད་ག་རང་རེད། ཁོ་ཚོས་ངའི་ལག་པ་ལ་འཇུས་ནས་ཞུགས་ལབ་ཀྱི་འདུག་ཁྱོད་ཀྱི་ལས་ཀ་དེ་དཔེ་ཡག་པོ་འདུག་ལབ་ཀྱི་འདུག་ག་རེ་ཡིན་ན་བསམ་སོང་། ཅིག་ཞེ་དྲག་ང་ཡང་ང་རང་གི་ལས་ཀ་ལ་ཡག་བཞག་ཡ་གང་མེད་ད། ཁྱེད་རང་བོད་ཡིག་སྒང་ལ་ལས་ཀ་བྱེད་ཡ་རག་གི་འདུག་ཨ། དེ་རེད། ང་ཚོ་བོད་ཡིག་སྦྱངས་ནས་འཚོ་བ་འདི་ག་རེ་ཟེར་རེད། འཚར་ལོངས་བྱུང་རེད། བོད་ཡིག་སྒང་བསླབ་པ་མཐར་སོན་པ་རེད། དེ་ཡིན་ན་ཡང་བོད་ཡིག་གི་ལས་ཀ་བྱས་ནས་མི་ཚེ་སྐྱེལ་ཡ་ཡོང་གི་མི་འདུག་ད་ག་རང་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་ལ་དཔེ་ཞེ་པོ་རེད་ཤག་ཟེར་ནས་ཡིད་སྨོན་ཞེ་པོ་བྱེད་ཀྱི་འདུག་ད་ག་རང་རེད། ད་འདི་ཕལ་ཆེར་བོད་ཡིག་གི་རྒྱབ་ལྗོངས་བོད་ཡིག་ཡིན་པ་བྱས། ལས་ཀ་དངོས་གཞིའི་སྒང་ལ་བོད་ཡིག་གི་ལས་ཀ་བྱེད་ཡ་གི་ཁོར་ཡུག་འདི་མེད་དུས་ད་སྟོང་སང་སང་འདྲ་ད་ག་རང་རེད། རེད་བ། རེད། ད་ཁྱེད་རང་གཟའ་མཇུག་སློབ་གྲྭ་ལ་དགེ་རྒན་བྱས་པའི་གི་རྗེས་ལ་ ཅིག་ཡང་སེམས་ནང་ལོགས་ལ་ཚོར་བ་ལ་ཅིག་འགྱུར་བ་འདྲ་བོ་ཐེབས་སོང་། ཏན་ཏན་རེད། ད་ད་ལྟ་ངེད་ཀྱིས་ཞུས་པ་དེ་ནང་བཞིན་བྱས་ནས་ངེད་ཀྱིས་ད་འཆར་གཞི་ད་འདི་འདྲ་འདྲ་ཅིག་བསྒྲིགས་མེད། ད་དགེ་རྒན་བྱས་ནས་ང་ཡར་རྒྱས་བཏང་དགོས་བསམ་བསམ་འདི་འདྲ་འཆར་གཞི་དམིགས་བསལ་གྱི་བསྒྲིགས་མེད། ད་དེ་མ་འགྲུབ་ལྷུན་གྲུབ་འདྲ་བོ་ཞིག་རེད། རྗེས་ལ་ད་དགེ་རྒན་བྱས་པའི་བརྒྱུད་རིམ་ནང་ནས་སོ་སོ་སྤུ་གུ་ལ་བསླབ་དགོས་ན་དང་པོ་སོ་སོ་སྦྱང་དགོས་རེད་བ། ད་ག་སེ་འགྲོ་ནས་བསླབ་བཞག་ཡ་མ་རེད་བ། འཆར་འགོད་ཚང་མ་བྱས། ག་རེ་བསླབ་དགོས་འདུག་སྤུ་གུ་གནས་ཚད་ལ་དཔག་པའི་ཨ་ནི་ཀློག་དེབ་ནང་ལ་ཡོད་པ་ཡིན་ན་འདི་ཏག་ཏག་མེད་ན་མར་བཟོས། ད་གང་ལྟར་སོ་སོ་རང་གི་ཆ་ཚང་ཞིག་བཟོ་དགོས་དུས་སོ་སོ་ལ་ཤེས་ཚད་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། རེད་རེད། འདི་བྱེད་དུས་ཨ་ནི་སོ་སོ་མ་སྦྱང་རང་སྦྱང་རེད་ཤག་ཚིག་མཛོད་ཡོད་ནས་ལྟ་དགོས་ཐུག་གི་འདུག་ཞུ་དག་དེ་འདྲ་མང་པོ་བྱེད་ཡ་དང་འདི་བྱེད་དུས་ཡར་རྒྱས་རང་བཞིན་གྱི་འགྲོ་སོང་། འདི་བྱེད་དུས་ད་དངོས་གནས་འགྲིག་ཤག་བསམ་བསམ་འདྲ་བོ་ཅིག་ཚོར་སྣང་ཅིག་སླེབས་སོང་རྗེས་ལ། ད་འདི་མུ་མཐུད་ནས་བྱེད་དགོས་འདུག་བ། འདི་མ་བྱས་ན་ཡང་བར་དུ་སྟོང་པ་བཞག་ན་རང་འཇགས་འདི་བྱེད་ཀྱི་རེད། ཚོར་བ་འདི་སླེབས་ཀྱི་རེད་བསམ་པའི་གི་ཏན་ཏན་བྱུང་སོང་འདི། རེད་རེད་རེད། བྱས་ཙང་ད་ཁ་སང་ང་གཉིས་མོ་ཊ་ནང་འགྲོ་དུས་དེ་ལ་སྐད་ཆ་བྱུང་བ་ནང་བཞིན་རེད། ད་ལས་ཀ་བྱེད། བོད་ཡིག་སྒང་ལས་ཀ་བྱེད་དུས་དངུལ་རག་མིན་དང་དངུལ་སྒང་ལ་འཐུས་ཤོར་འགྲོ་གི་རེད་བ། ད་འགྲོ་ཡ་ཡིན་པ་རེད་བ། 100%་འགྲོ་གི། ད་དེ་བློས་བཏང་ཟེར་དེ་བྱེད་དགོས་རེད་བ། དེ་རེད། བློས་བཏང་ཟེར་ཅིག་ཏོག་ཙམ་ཅིག་མ་བྱས་ན་ད་མི་ཚེ་ནང་ལ་ཡང་ཡོང་མ་རེད་བ། ད་ག་རང་རེད། ཡིན་ན་ཡང་ད་བོད་ཡིག་སྒང་ལས་ཀ་བྱས་བྱས་བསྡད་དུས་ད་ལོ་ད་ལྟ་ད་ང་ཚོ་ཨོ་ཙི་རེད་དེ་ལོ་20་30་རྗེས་ལ་ད་རྒན་འཁོགས་ཆགས་ཡོང་དུས་ཕྱི་བལྟས་ཅིག་ལོག་ཡོང་དུས་ཨོ་ངས་བོད་ཡིག་སྒང་དང་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་དེ་ཞུ་འདུག་ཨ་བསམ་ཡག་གི་ཡང་བདེ་བ་འདྲ་བོ་སྤྲོ་སྣང་ཞིག་ཡོང་མ་རེད། སྤྲོ་སྣང་དང་ད་སོ་སོས་སོ་སོ་ཡི་རང་བྱེད་ཡ་ལྟ་བུ་དང་། ཨོ་ཡིད་ཚིམ་པ་འདྲ་བོ། ཚིམ་པ་འདྲ་བོ་བྱུང་ཡ་ ཡོང་གི་རེད་བ། རེད་རེད། གཞན་མ་གཏོགས་ཡང་ཨ་ཅང་ཅང་དངུལ་གལ་ཆེན་པོ་རེད་པས། དེ་རྐྱང་རྐྱང་སྒང་ལ་རྒྱུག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 ་ཕྱིན། ཨ་ནི་རྒན་འཁོགས་ཆགས་ནས་ད་ཅིག་འགྲོ་ཐུབ་ལ་མ་ཐུབ་ལ་གི་མཚམས་དེ་ལ་ཅིག་སྟོང་ལྷང་ལྷང་འདྲ་བོ་ཅིག་ཆགས་སོང་ན་ཡང་ཕངས་པོ་མ་རེད། འགྱོད་པ་སྐྱེ་ཡ་ནས་འདྲ་བོ་དེ་འདྲ་བྱུང་ན་དཔེ་ཕངས་པོ་རེད་བ། དངོས་གནས་རེད། རེད་ཤག་ད་ངས་བསོད་ནམས་ཚེ་རིང་འདི་འདྲས་རེད་ཤག་ད་ངས་འདུག་ལྟ་ནས་ཨ་ནི་ངས་སྔོན་མ་སྔོན་མ་རྒྱ་གར་ང་རྒྱ་གར་ལ་ཡོད་དུས་ལ་ངས་ཁྱེད་རང་གི་ཡུ་ཊུབ་ཁ་ཤས་མཐོང་སོང་། ཨ་ལེ་ལགས་ལགས། འདི་འདྲས་ལབ་བསྡད་ཤག་ཨ་ལེ་ངས་འདི་འདྲས་ལབ་ཀྱི་འདུག་ཨ་བསམ། རེད་རེད་རེད། ཨ་ནི་པར་སྙིང་རྗེ་མོ་འདི་འདྲས་ཁྱེད་རང་ད་ཀམ་པིའུ་ཊར་སྒང་ལ་ཡག་པོ་ཡག་པོ་ཡོད། གློག་ཀླད་ཡག་པོ་ཤེས་ཀྱི་ཡོད་དུས་ཨ་ནི་པར་སྙིང་རྗེ་མོ་བཟོས། ང་འདི་ཡང་ཡག་པོ་བཟོས་ཤེས་ཀྱི་མེད། ལགས་རེད། འདི་འདྲས་ཡག་པོ་བཟོས་ཤག་བསམ་ཡག་གི་ཚོར་སྣང་ཅིག་བྱུང་། ད་ཁ་སང་དངོས་སུ་ཕ་གིའི་བྱང་ཁ་ལི་ཧྥོར་ནི་ཡ་གི་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་ནང་ལོགས་ལ་འདུག་སེ་མཐོང་ཡོང་དུས་ད་ཁྱེད་རང་བཟོས་ཤག་ཀྱོག་ད་ཅིག་ག་རེ་ཟེར་རེད། སྤུ་གུ་ལས་སླ་པོ་བྱས་ནས་སྦྱང་ཐུབ་ཡ་ཡོད་ཀྱོག་རེད། ཨ་འདྲས་མང་པོ་དཔེ་བཟོས་འདུག་བ། རེད་རེད་རེད་རེད། ཁྲིད་རེད། ད་འདི་བཟོ་ཡ་འདི་དང་པོ་ག་འདྲས་དྲན་སོང་། ད་ཅིག་སྔོན་མ་ཡིན་ན་ང་ཚོ་དྲང་པོ་བཤད་ན་ང་ཚོ་ཆུང་ཆུང་སྐབས་ལ་ག་འདྲས་བསླབས་ཡོད་རེད། ཚང་མ་རེད། སློབ་དེབ་དེ་འཁྱེར་ཡོང་དེ་མར་བསླབ། དེ་མར་བྲིས་ཨ་ལབ་བྲིས་ད་ག་རང་འགྲོ་ཡ་ར། རེད་རེད་རེད། ཁྱེད་རང་ལ་འདི་འདྲས་ཀྱི་དཔེར་ན་ག་ཅི་ནས་ངས་སྐད་ཆ་འདི་དྲི་གི་ཡོད་ཟེར་ན་དཔེར་ན་ཁྱེད་རང་ཡང་ཕྱི་རྒྱལ་གྱི་སློབ་གྲྭ་འདི་འདྲའི་ནང་ལ་ཕྱིན་བྱས་ཉམས་མྱོང་བསགས་བཞག་པ་དེ་འདྲས་མ་རེད་བ། རེད། དེ་ན་ཡང་བིག་ཙི་ཅིག་ཞུ་ཡ་ཡོད། ཡོད་པས། ཉུང་ཅིག་ཡོད། ཨོ་ད་ག་འདྲས་བྱས་ནས་འདི་འདྲས་དྲན་སོང་ད། ལགས་འོང་ལགས་འོང་། རེད། ད་སྤྱིར་བཏང་ང་གློག་ཀླད་ལ་དགའ་བོ་རེད། རྒན་ལགས་མཁྱེན་གྱི་རེད་བ། སྔོན་མ་ནས་གྲྭ་ཚང་དེ་དུས་ནས་གློག་ཀླད་ལ་དམིགས་བསལ་གྱི་གློག་ཀླད་ལ་དུ་ད་འདི་འདྲ་རྩེད་མོ་རྩེ་ཡ་རིགས་མ་རེད། ང་ཚོ་བོད་ཡིག་གི་ད་མཛུབ་སྣོན་བྱེད་ཡ་རེད། ཨ་ནི་ཅིག་སྐུ་མདུན་གྱི་བཀའ་སློབ་དེ་འདྲ་ཕར་ཚུར་སྒྲིག་སྦྱོར་བྱེད་ཡ་རེད། བརྙན་དེ་འདྲ་ཕར་ཚུར་སྒྲིག་སྦྱོར་བྱེད་ནས་རེད་རེད། ད་གྲྭ་ཚང་ནང་ཞབས་ཕྱི་ག་ལ་གང་འཚམ་ཞུས་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་ཐོག་ནས་ད་ད་ལྟ་ངས་ཕྱི་བལྟས་ཤིག་བལྟ་ཡོང་དུས་སྦྱངས་པ་དེ་འགྲིག་ཤག་བསམ་བསམ་འདྲ་བོ་ཅིག་འདུག་རེད་བ། ཕན་རླབས་ཆེ་བ་ཅིག་ད་འདི་ད་རྒན་ལགས་གསུང་ཡ་དེ་འདི་རེད། སྤུ་གུ་ཚོ་ལ་ད་འདི་ཅིག་ག་འདྲས་སེ་སླེབས་སོང་ཟེར་ཡ་འདྲ་བོ་དེ། ང་འདི་ལ་སླེབས་ནས་ད་གྲྭ་ཚང་གི་སློབ་གྲྭ་འདི་འཛིན་གྲྭ་10་པ་བར་དུ་ཐོན་ཡོད་རེད། ཨིན་ཇི་ཡོད་རེད། དེ་ལ་ང་ཨིན་ཇི་ལ་དོ་སྣང་ཡོད་མ་རེད། ད་ང་བོད་ཡིག་རང་བྱས། ཨིན་ཇི་རྦད་ད་རྒྱུགས་འཕྲོད་འཕྲོད། སང་ཉིན་ཡིག་ཚད་ན་དགོང་དག་མཚན་མཚན་ཚང་ག་སྦྱངས། སང་ཉིན་རྒྱུགས་འཕྲོད་འགྲོ་བ་རེད། ཅིག་རྒྱུན་དུ་ང་ཨིན་ཇི་སྦྱང་མཁན་གྲངས་མ་རེད། འདི་བྱེད་དུས་ད་ཨིན་ཇི་ཡག་པོ་མེད་དུས་ད་འདིའི་ལུང་པ་ལ་ཨིན་ཇི་ཡག་པོ་མེད་ན་ཨ་ནི་ཡང་ག་ལ་གང་འཚམ་གྱི་གྱོང་རག་གི་འདུག་བ། ཨ་ནི་བྱེད་དགོས་བསམ་པ་བྱེད་ཐུབ་ཀྱི་མི་འདུག་བ། འདི་བྱེད་དུས་ཁོར་ཡུག་ཁོ་རང་ཨིན་ཇི་ལུང་པ་རེད་བ། འདི་བྱེད་དུས་ད་ང་འདི་ལ་སླེབས་ནས་ཨ་ནི་ལས་ཀ་འགྲོ་བའི་ཞོར་ལ་ཡ་ཨ་ནི་ཨིན་ཇི་འཛིན་གྲྭར་འགྲོ་ཡིན། སློབ་གྲྭ་ད་English as a second language རེད་བ། ཨིན་ཇི་SL་དེ་འགྲོ། འདི་བྱེད་དུས་བསམ་པ་ད་འཛིན་གྲྭའི་ནང་ལོགས་ལ་ཡ་རྦད་རྒན་ལགས་དེ་འདྲའི་རྒན་ལགས་རྒན་གོག་ཅིག་ཡོད་རེད། ད་ང་ཚོ་Berkeley Adult School, Adult School མི་རྒན་པ་འགྲོ་ས་སློབ་གྲྭ་རེད། འདི་ལ་འགྲོ་བའི་སྐབས་སུ་ད་ཆུ་ཚོད་གསུམ་བཞི་ང་འདིར་འགྲོ་གི་ཡོད། བར་གསེང་བྱེད་དུས་བྱས་ནས་རྒན་ལགས་ཚོ་གི་བསླབ་སྟངས་འདི་ཚོ་དཔེ་འདི་འདུག་ག་རེ་ཟེར་ཞུ་གི་འདུག་མར་སྤྲད་རི་མོ་བསྟན་ཅིག་ཡི་གེ་སྦྱངས་པའི་ཚོར་སྣང་ཞེ་དྲག་མི་འདུག་བྱས་ཙང་། ཅིག་ད་ཟེར་ཅིག་རྩེད་མོ་རྩེ་གི་ཡོད་པའི་བཟོ་ལྟ་རེ་ཅིག་དང་། དུས་ཚོད་དེ་ག་འདྲས་སྐྱེལ་ཡོད་མེད་ཧ་གོ་མི་འདུག་ཨ་ནི་ལམ་སང་ཞེ་དྲག་མགོ་ཚོས་མི་འདུག་ཟླ་བ་གཅིག་གཉིས་འགྲོ་ར་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་ཨ་ནི་རྒན་ལགས་ཀྱིས་ཚོད་ལྟ་དེ་འདྲ་བཏང་ཡོང་གི་འདུག་འདི་འདི་ཚང་མ་མིག་མཐོང་ནས་ལས་བྱས་བསྡད་ཡག་གི་རིགས་དེ་ཚོ་སྟོན་ཡག་དེ་ཚོ་ཡིན་དུས་བསམ་པ་ལ་ཡ། ཧང་སང་ཡག་གི་འདི་ཡག་པོ། དཔེར་ན་ཅིག་རི་མོ་འདྲ་བོ་ཚོན་ཁྲ་ཡིན་ན་དེ་འདྲས་ཅིག་རེད་ད་ལ། འདི་མཛུབ་གུ་བཙུགས་གོ་གོ་ཡིན་ན་དེ་འདྲས་རེད་ད། གྲུ་བཞི་ཡིན་ན་དེ་འདྲས་རེད་ད་ལ། ཕར་ཅ་ལག་སྟོན་བྱས་ཅིག་གནང་གི་འདུག་ཨ་ནི་འདི་སྒང་ལ་ང་ཚོ་འདི་PowerPoint presentation དེ་འདྲ་རྒན་ལགས་བོད་ཡིག་ལ་ག་རེ་གསུང་གི་ཡོད་རེད་དེ་ལ། བརྙན་སྟོན་འདྲ་བོ་ བྱས། བརྙན་སྟོན་གསུང་གི་འདུག་ཨ། Presentation དེ་ཚོ་དཔེ་མང་པོ་གནང་གི་རེད། ཨ་ནི་འདི་གི་ནང་ལོགས་ལ་ཡ་ཡི་གེ་ཆུང་ཆུང་ཡི་གེ་མང་ཉུང་ཉུང་བྱས། དེ་འདྲའི་གི་ཐོག་ནས་ང་ཤན་གཅིག་ཞུར་སོང་། གཞན་མེད་ད་ང་ཚོ་སྔོན་མ་ཚང་མ་ད་སྲོལ་རྒྱུན་གྱི་ཁྲིད་ཡ་རང་རེད། དཀར་པང་ལ་རྒན་ལགས་ནག་པང་ལ་ད་རྒན་ལགས་ཚོ་ཁྲིད་དེ་མར་ཞུ་ཞུ་དག་བྱས་དེ་བྱས་ཡིག་ཚད་དེ་བློ་ལ་སིམ། ཨ་ནི་འདི་མར་ཅིག་སྐྱོ་ཡིག་ཚད་ཚར་བ་ད་ཨ་ནི་ཚང་མ་ད་རྩིས་རྒྱག་ས་རེད། རེད་བ། འདི་འདྲའི་བྱས་ན་ད་དངོས་གནས་ཁོ་རང་འདི་འདྲའི་བརྒྱུད་རིམ་ཅིག་སླེབས་སོང་ང་ལ། ཕལ་ཆེར་དེ་ནས་ཤུགས་རྐྱེན་ཏོག་ཙམ་ཐེབས་མེད་འགྲོ། བྱས་ཙང་བྱས་ཙང་། འདི་སྒང་ལ་གཅིག་ནས་ང་རང་ད་གྲྭ་ཚང་གི་དེ་འདྲའི་དཔེ་ཆ་གི་ཐོག་ནས་ཏོག་ཙམ་རིགས་ལམ་སྒོ་ནས་འདི་བྱས་ཡོང་དུས་ཙམ་པ། འདི་འདྲའི་བྱས་ན་འདི་འདྲའི་དགོས་འདུག་ད་ཟེར་ཅིག་རེད་བ། འདི་བྱས་ན་འདི་ཡིན་དགོས་རེད་བ། འདི་བྱས་ན་འདི་ཡིན་དགོས་རེད་བ་ཟེར་ཏེ་ང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ལས་ཀ་ག་རེ་བྱས་ནས་རེད་བ། ལས་ཀ་ཆུང་ཆུང་ཞིག་བྱས་པ་ནས་ཅོག་ཙེ་ཞིག་ཕར་བཀལ་བ་ནས་རེད། ཅ་ལག་ཅིག་བཞག་པ་ནས་ཡི་གེ་ཅིག་བྲིས་པ། འོ་དེ་འདྲ་བྱས་ན་དེ་འདྲ་ཡིན་དགོས་རེད་ད་ཟེར་གི་རིགས་ལམ་ཅིག་ཡོད་རེད་བ། འདི་དངོས་གནས་ང་ངོ་མ་ད་དཔེ་ཆ་སྦྱངས་ནས་ད་ཞེ་པོ་ད་སྦྱངས་ཡོད་མ་རེད། དེ་ལས་གང་ཚ་གང་འདི་ནང་ནས་སླེབས་རེད་བསམ་གི་འདུག་ད་དེ་ཚོ་མཉམ་དུ་བཙུགས་ཤེས་མཉམ་དུ་སྦྱར་བྱས་འགྲོ་བའི་འགྲོ་དུས་ཙམ་པ་ལ་ཕལ་ཆེར་ངས་འདི་ཤུགས་ནས་ཐེབས་མེད་འགྲོ་བསམ། ང་ད་ལྟ་དེ་འདྲའི་དྲན་ཏེ། ཨོ་དེ་འདྲ་པོ་འདུག་ང་གཉིས་དཔེ་འདྲ་པོ་འདུག་ད་ང་ཡང་ཁྱེད་རང་གཅིག་པ་རེད། ང་གཉིས་ཀ་བློ་གསལ་གླིང་སློབ་གྲྭ་ནང་འཛིན་གྲྭ་10་པ་ཐོན་ཙམ་ཅིག་རེད་བ། རེད། དེ་འདྲ་ཡིན་དུས། ད་ང་ཡང་གཞུག་གུ་དུ་བ་ལ་དགེ་རྒན་འོས་སྦྱོང་གི་མཐོ་སློབ་ནང་ལ་དགེ་རྒན་བྱས་ཡོད་རེད་བ། ད་ང་ལ་ང་རང་ག་རེ་བྱས་ནས་སླེབས་སོང་ཟེར་ལབ་པ་ཡིན་ན། གཅིག་ན་དགོན་པའི་གི་ཤུགས་རྐྱེན་ཞེ་པོ་སླེབས་ཤག་རེད། གཅིག་གི་གསར་པ་གཅིག་འཚོལ་ཡ་ཅིག་གསར་གཏོད་ཟེར་བ་རེད་བ། རེད། ཨ་འདྲས་བྱེད་དགོས་འདུག་ཨ་འདྲས་བྱས་ན་འདི་འདྲས་ཡོང་གི་འདུག་འདི་ཡོང་གི་ཡིན་ན་འདི་འདྲས་ཡོང་ས་རེད། འདི་བྱས་ན་འདི་ཡོང་ས་རེད། འདི་བྱེད་མ་བྱས་ན་འདི་ཡོང་ས་མ་རེད། རེད། ཟེར་ཡ་གི་ཡང་རིགས་ལམ་དེ་ཡང་ཕན་གི་འདུག་ཨ། དེ་འོང་དེ། ཅི་རེད་ཤག་གཉིས་ན་ད་ལྟ་ཁྱེད་རང་ཕ་གི་དངོས་སུ་དབྱིན་ཇི་སློབ་གྲྭ་ནང་ལོགས་ཕྱིན་བྱས་ནས་ཉམས་མྱོང་བསགས། ད་དཔེར་ན་ངས་དེ་དུས་སྐབས་ལ་ངས་དྲ་རྒྱ་ཞེ་པོ་བལྟས། ཕྱི་རྒྱལ་དུ་སོ་སློབ་ཚན་ག་འདྲས་ཁྲིད་ཀྱི་འདུག་ཁོ་ཚོས་ག་འདྲས་བྱེད་ཀྱི་འདུག་ལྟ་འོང་དུས་ཨ་ནི་ཁྱད་པར་ཞེ་པོ་ཅིག་ཡོད་པ། ཨ་ནི་དེ་ཚོ་ས་ནས་ཚུར་ལན་མང་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་རེད། རེད་བ། ད་ལྟ་ཁྱེད་རང་གིས་འདི་ནས་མར་ལབ་འོང་དུས་དཔེར་ན་ཁོ་ཚོས་ཀྱིས་ཅིག་ལབ་ཡོང་དུས་སྦྱངས་པའི་དཀའ་ལས་མེད་པའི་བཟོ་འདྲ། ད་ག་རང་རེད། སྣང་བ་དེ་མེད་པའི་འདུག་སྣང་བ་དེ་ལ་སྦྱངས་པའི་སྣང་བ་མེད་པ་ཅིག་ལ་ཤེས་འགྲོ་ངེས་རེད། ཤེས་པ་དེ་ད་དུང་ཁ་ཐུག་ཧ་མ་གོ་ན་མང་པོ་མགྱོགས་པོ་ཞེ་པོ་ཤེས་ འགྲོ། ག་ལེ་ཅིག་ལ་ཅིག་ག་རེ་ཟེར་ད་འདི་ཤེས་མ་ཤེས་ ཤེས་མ་ཤེས་ཞིག་འདུག་ད་ག་རང་རེད། ད་ག་རང་རེད། ཅིག་སྣང་བ་དེ་ལ་སྦྱངས་པའི་དཀའ་ངལ་དང་རྩོལ་བ་འདྲ་བོ་ཤུགས་མེད་པ། རེད། རྩེད་མོའི་རྣམ་པ་བྱེད་སྒོའི་རྣམ་པ་ཡོད་པ་བྱས། ད་ག་རང་རེད། ཟླ་བ་གཅིག་གཉིས་ནང་ལོགས་ལ་མང་པོ་ཞེ་པོ་ཅིག་ཁྱེད་རང་ཤེས་ཚར་མཁན་འདྲ་བོ་ཅིག་ད་ག་རང་རེད། རེད་བ། ད་ང་ཚོ་འཛིན་གྲྭ་དཔེ་འདྲ་བོ་བཞག་ན་ཡང་མ་འགྲིག་པ་མི་འདུག་དཔེར་ན་འཛིན་གྲྭ་གཉིས་ཡོད་པ་བྱས། འདི་འཛིན་གྲྭ་གཅིག་དེ་གཉིས་ཀ་འཛིན་གྲྭ་དང་པོ་ཡིན་པ་བྱས། རྒན་ལགས་གཅིག་གིས་ཀ་ཁ་ང་དེ་ལབ་དགོས་རེད། ཀ་ཁ་ག་ང་ས་མཛུབ་གུ་བཙུགས། རྒན་སྤུ་གུ་སྐད་རྒྱག་ད་ག་རང་ཀློག་བསྡད་ཀྱི་རེད། འཛིན་གྲྭ་གཅིག་ནང་ལོགས་ལ་ཡ་སྤུ་གུ་དེ་ཚོ་ད་ཅིག་དབྱིན་ཇི་དེ་ཚོ་ཡིན་ན་ད་ABCD དེ་ཚོ་དཔེ་དེ་སྤོ་ལོ་དེ་འདྲའི་སྒང་ལ་A ཁྲིད། A ལ་རྡུང་རྒྱག་ཤོད་ལ་A ལ་རྡུང་རྒྱག་ཤོད་འདྲ་བོ། ཕ་གི་B དེ་ཁྱེར་ཤོག་ཨ་ལབ་ན་ཕ་ནས་རྩེད་མོ་རྩེ། བསླབ་སྟངས་མ་འདྲ་རེད། བསླབ་ཡ་གཅིག་པ་རེད། རེད་བ། འདི་བྱེད་དུས་ག་གི་ཡག་ག་འདུག་རེད་བ། རེད་རེད། སྤུ་གུ་ཕར་ཕྱོགས་འདི་ཡག་ག་འདུག་ཚུར་ཕྱོགས་དེ་འདི་སོ་སོའི་གདམ་ཡ་རེད་ད། འོ་འདི་འདྲའི་འདྲ་བོ་ཞིག་ངས་ཁྱད་པར་མཐོང་གི་འདུག་བྱས་ཙང་བྱས་ཙང་། ད་ང་ཚོས་དེ་ནང་ལོགས་ལ་ད་མར་བབས་ཡོང་ན། ང་ཚོ་གི་བསླབ་པའི་དེ་ཚོ་གི་ནང་ལོགས་ལ་ད་བྱེད་སྒོ་དང་རྩེད་མོ་ཉུང་ཉུང་རེད་མི་འདུག་ད་ག་རང་རེད། ངས་བྱེད་སྒོ་ཨེག་ཊི་བི་ཊི་བྱེད་སྒོ་དེ་དཔེ་གལ་ཆེན་པོ་རེད། དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་། ད་ད་ག་རང་སློབ་དེབ་དེ་འཁྱེར་ཡོང་། ད་སློབ་དེབ་ཟེར་མཁན་དེ་ཡང་ག་ཚོད་བེད་སྤྱོད་ཡོད་མེད་ཧ་མ་གོ། སྤུ་གུ་ཆུང་ཆུང་ཅིག་གིས་དེབ་མཐུག་པོ་ཅིག་འཁྱེར་འགྲོ་དགོས་ཡ་ག་འདྲ་ཡོད་ན། རེད། ཕྱི་རྒྱལ་དེ་ཚོ་གི་ནང་ལོགས་ན་ཉི་མ་ཉི་མ་སྦྱང་ཡ་གི་ཤོག་གུ་འདྲ་བོ་སྤྲད་ཀྱི་མི་འདུག་ད་ག་རང་རེད། ཀློག་དེབ་ཡོད་མ་རེད། དམིགས་བསལ་གྱི་རེད་བ། ཝོག་ཤིཊ་འདྲ་བོ། ཝོག་ཤིཊ་འདྲ་བོ་དེ་འདྲས་ཤིག་རེད། དེ་འདྲས་འདྲ་བོ་ཅིག་སྤྲད་བྱས་ནས་བྱས་ཡོང་དུས་ཁོ་ཚོ་དཔེ་ཁྱད་པར་ཞེ་པོ་འདུག་བ། ཧང་སང་ཁྱད་པར་འགྲོ་གི་འདུག་ད་ཁྱེད་རང་ད་འདུག་ལབ་ན་ལན་པོ་ཡོད་མ་རེད་དེ། ཡིན་ན་ཡང་། བྱེད་སྒོ་རྣམ་གཞག་དེ་འདྲའི་མང་པོ་སྤེལ་ནས་སློབ་ཚན་ཁྲིད་པ་དེ་དང་། གནའ་སྔོན་མའི་གི་ཁྲིད་སྟངས་གཉིས་བར་དེ་ལ་ཁྱད་པར་ད་འགྲོ་གི་འདུག་སྤུ་གུ་ལ། ཧང་སང་ཁྱད་པར་འགྲོ་གི་འདུག་ད་སྤུ་གུའི་ངོས་ནས་དགའ་ཞེན་ཐོག་ནས་རེད་བ། སྤུ་གུ་གི་དགའ་ཞེན་རེད། སྤྲོ་སྣང་སླེབས་སྟངས་རེད། ཨ་ནི་སྤྲོ་སྣང་དེ་སླེབས་ཡོད་ན་ཁོ་དེ་ལ་བབས་པའི་གི་སྦྱང་གི་རེད་བ། སྤྲོ་སྣང་དེ་མེད་ས་དེ་ཁོ་ཉོབ་སྣང་དེ་སླེབས་ས་དེ་ཁོ་ཨུ་ཚུགས་བརྒྱབ་ཡོད་ན་ང་ཚོ་ད་ལྟ་རྟ་ལ་ཆུ་གཏོང་ཡས་མ་ཁྲིད་ཟེར་ཡ་བྱེད་བ། འདི་ནང་བཞིན་འདྲ་བོ་ཆགས་འགྲོ་གི་རེད་བ། ལ་རེད། རེད། དངོས་གནས་རེད། ཁྱད་པར་ཆེན་པོ་འགྲོ་གི་རེད། རེད་བ། ད་འདི་གསལ་པོ་ཞེ་པོ་ཅིག་ལབ་ཀྱིན་བསྡད་པ་ཡིན་ན་ཡང་ཕོག་ཐུག་ཤོར་ཡ་ཉེན་ཁ་འདུག་མ་གཞི་གང་ལྟར་ཁྱད་པར་ཡོད་པ་དེ་སྤུ་གུའི་ངོས་ནས་ཁ་གྲག་གི་འདུག་བ། ད་ག་རང་རེད། སྤུ་གུའི་ངོས་ནས་ཨོ་འདི་འདྲས་བྱས་སོང་ང་ཚོ་འདི་དགའ་གི་འདུག་འདི་བྱས་སོང་འདི་ང་ཚོ་དགའ་གི་མི་འདུག་ཟེར་ཅིག་རེད་བ། ད་ག་རང་རེད་རེད། གང་ཡིན་ཟེར་ན་ངས་གཟའ་མཇུག་སློབ་གྲྭ་གི་སློབ་ཕྲུག་ཁ་ཤས་ཤིག་ལ་སྐད་ཆ་དྲིས་ཡིན་པ། ཁྱེད་རང་གཟའ་མཇུག་སློབ་གྲྭ་ལ་སྐྱིད་པོ་འདུག་གས་ལབ་དུས། ད་དེ་སྐད་ཆ་དེ་ང་ཚོ་གི་སེམས་ནང་ལ་མ་བབས་པའི་སྐད་ཆ་དེ་ལན་དེ་སླེབས་ཀྱི་འདུག་ད། ད་ག་རང་རེད། དགའ་བོ་མེད་ཟེར་ཅིག་ལབ་ཀྱི་འདུག་བ། དྲང་པོ་བཤད་ན། དྲང་པོ་དྲང་རྐྱང་བཤད་ནས་ལྟ་དགོས་རེད་བ། དངོས་ཡོད་གནས་ཚུལ་ལྟ་དགོས་རེད་བ། མ་གཏོགས་ཡང་འདི་ལབ་ཡ་ཡོད་མ་རེད་ཟེར་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་དེ་ལབ་ཀྱི་འདུག་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ལབ་འོང་དུས། ཕྱི་རྒྱལ་གྱི་སློབ་གྲྭ་ཅིག་ནང་ལ་འགྲོ་ཡོང་དུས་སློབ་ཁྲིད་གནང་སྟངས་དང་བྱེད་སྒོ་རྣམ་གཞག་མི་འདྲ་བ། ང་ཚོའི་བོད་པའི་གཟའ་མཇུག་སློབ་གྲྭ་སླེབས་ཡོང་དུས་བྱེད་སྒོ་མེད་པ་སྔོན་མའི་གི་ཐབས་ལམ་དེ་ནང་ལོགས་ལ་ཕྱིན་པ་ཡིན་ན། ཨ་ནི་དེ་ཙམ་གྱི་སྤྲོ་སྣང་ཡོང་གི་མི་འདུག་བ། ད་དེ་རེད། ད་དེ་ཁྱེད་རང་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ད་གཟའ་མཇུག་ལ་ང་ད་གཟའ་མཇུག་སློབ་གྲྭ་ལ་སྐོར་ར་རྒྱག་ཡ་དེ་མ་གཏོགས་རེད། རྒན་ལགས་ད་ཕེབས་བསྡད་དགོས་རེད་བ། བཙུགས་བསྡད་བྱས་ནས་དགེ་རྒན་བྱས་ནས་ ཡོད་མ་རེད་བ། ཡོད་མ་རེད་མ་རེད། ད་ཡིན་ན་ཡང་ད་ཁྱེད་རང་ངོས་ནས་བྱས་ན་ད་ཅིག་གཟའ་མཇུག་སློབ་གྲྭ་གི་ནང་ལོགས་ལ་ཅིག་ཡར་རྒྱས་གཏང་དགོས་ཡ་འདྲ་བོ་ག་རེ་མཐོང་གི་འདུག་ཡར་རྒྱས་གཏང་དགོས་ཡ་ད་ཧང་སང་ཡ་མང་པོ་འདུག་རེད་བ། ང་རང་ནམ་རྒྱུན་ཐོ་དེ་འདྲའི་མང་པོ་རྒྱབ་རྒྱུ་ཡོད་རེད་བ། ད་དགེ་རྒན་ཅིག་ཡིན་པའི་ཆ་ནས་དགེ་རྒན་དེ་བསླབ་ཡ་ཙམ་མ་ཡིན་པ་བྱས། ང་རང་འདྲ་བོ་བྱས་ན་ཨིན་ཇི་ལ་ང་ཚོ་ད་ལྟ་མི་ནི་མམ་ཟེར་གྱི་འདུག་བ། ཉུང་མཐའ་དེ་མིན་པ་བྱས། ཉུང་མཐའ་དེ་ཡིན་གཞི་བཞག་ནས་འདི་སྒང་ལ་ང་ཚོ་གི་ཐོས་པ་ག་རེ་བྱེད་ཀྱི་འདུག་རྒན་ཕ་མ་ག་རེ་བྱེད་ཀྱི་འདུག་འདི་ང་བསམ་བློ་བཏང་བསྡད་མཁན་འདྲ་བོ་ཞིག་ཡིན་པ་ནམ་རྒྱུན་ནས། འདི་བྱེད་དུས་དགེ་རྒན་ཚོ་གི་སློབ་ཁྲིད་ཙམ་མ་ཡིན་པ་བྱས། སློབ་གྲྭའི་གི་ད་ ད་འཛིན་གྲྭ་ཁྱོན་ཡོངས་ཀྱི་སྒྲོམ་གཞི་ག་པར་འཁྲུག་འདུག་སྤུ་གུའི་ཤེས་ཚད་ཡིན་ན་ཤེས་ཚད་བཏང་སྟངས་དང་སློབ་ཚན་ཡིན་ན་ཀློག་དེབ་ཀྱི་ཕྱག་འབྲི་སྟངས་དང་མཐོ་ལྷོད་དང་དམའ་ལྷོད་དང་དེ་ཚོ་འགྱུར་བ་བཏང་དགོས་འདུག་ན་ཏན་ཏན་བཏང་དགོས་འདུག་བསམ་གྱི་འདུག་མ་གཏོགས་ད་ག་རང་བཞག་བཞག་པས་ན་ཁོ་སྡུག་རུ་སྡུག་རུ་མ་གཏོགས་དེ་ལ་དཀའ་ངལ་ཅིག་རིམ་པས་འཕྲད་བསྡད་ཡ་རང་རེད་ཤག་དེ་བྱས་ཏེ་ད་འགྱུར་བ་བཏང་དགོས་ད་དཔེ་མང་པོ་འདུག་ཕྱོགས་གཅིག་དེ་ང་འདི་ཅིག་ཞུས་ན་བསམ་སོང་། གཟའ་ཉི་མའི་གི་ད་གཟའ་མཇུག་སློབ་གྲྭར་གཟིགས་སྐོར་བ་གཟའ་མཇུག་སློབ་གྲྭ་གཟའ་ཉི་མ་ཁྲིད་དུས་ཙམ་པ་ལ་གཟའ་ཉི་མ་གཅིག་པོ་གི་འདུག་ཁྲིད་བཞག་དུས་ཙམ་པ་ལ་ཡ། ངེད་ཀྱི་གནད་འགག་ག་རེ་མཐོང་གོ་ལབ་ན་གཟའ་ཉི་མ་ལ་ད་ཆུ་ཚོད་1་ཆུ་ཚོད་1་ཆ་ཁྲིད་ཀྱི་ཡོད་རེད། ད་ཚོགས་ཐེངས་གཉིས་ཡིན་ན་ཆུ་ཚོད་2་ཆ་གསུམ་ཁྲིད་ཀྱི་ཡོད་རེད་བ། ད་འདི་ནང་དུ་ཡང་སྤུ་གུ་ཚོ་ལ་ཅིག་དུས་ཚོད་ཡང་མ་བྱས་མ་དེ་ལ་དེ་ཏིས་ཅིག་ཡང་དུས་ཚོད་དེ་ཚོ་གང་ལྟར་ཆུ་ཚོད་ཕྱེད་ཀ་ཅིག་ཡག་པོ་ཁྲིད་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་རེད། རེད། དངོས་གནས་རེད། ད་བདུན་ཕྲག་གཅིག་ལ་ཆུ་ཚོད་ཕྱེད་ཀ་ཡག་པོ་ཁྲིད་ཀྱི་ཡོད་ནའི་ཡག་པོ་གཟའ་ཉི་མའི་དེ་ཁྲིད་ཀྱི་ཡོད་རེད་བ། ད་དེ་རིང་གཟའ་ཉི་མ་ལ་གཅིག་བསླབ་པ་ཡིན་ན། ད་རྗེས་མའི་གཟའ་ཉི་མ་བར་སྟོང་པ་རེད། རེད་རེད། ད་རྗེས་མ་གཟའ་ཉི་མ་འགྲོ་དུས་སློབ་ཚན་གསར་པ་བསླབ་དགོས་རེད། རྙིང་པ་བསླབ་དགོས་རེད། གལ་སྲིད་རྙིང་པ་དེ་བསྐྱར་སྦྱོང་ཅིག་བྱས་པ་ཡིན་ན་ཚང་མ་བརྗེད་ཚར་རེད། འདི་བྱེད་དུས་འདི་དཀའ་ངལ་ཧང་སང་ཡ་ཆེན་པོ་འདི་བར་སྟོང་རྒྱག་ཡ་ལ། བར་སྟོང་དེ་ཨོ་དེ་ཉི་མ་མང་དྲགས་ནས། ཧང་སང་ཡ་ ཉི་མ་དྲུག་ཁོ་རང་སྟོང་པ་ཆགས་དེ་རེད་བ། ལགས་འོང་། ད་འདི་ཕ་མ་ཚོ་ནང་ལ་གནང་མཁན་རེ་ཟུང་ཡོད་རེད། དེ་ལས་གནང་མཁན་ཡོད་མེད་ན་དེ་ཡིན་པ་རེད་བ། ད་འདི་ཕྱོགས་གཅིག་བྱས། སྤྱི་ཡོངས་ཀྱི་མ་འདི་བྱེད་དུས་ཙམ་པ་གཟའ་ཉི་མ་གཅིག་པོ་གི་ཁྱོན་ནས་འགྲིག་ཡ་མི་འདུག་རྒན་ལགས་རྣམ་པ་ཚོ་ཡིན་ན་རེད། ག་རེ་ཡིན་ན་ད་ཅིག་གཟའ་ཉི་མ་འདི་ཁྲིད། སློབ་ཚན་གྱི་སྐོར་ཅིག་བཙུགས། དེ་ནས་ཨ་ནི་ད་འཛོམས་ཡ་མེད་པ་ཡིན་ན་ལ་དྲ་ཐོག་ནས་གནང་ཡ་དེ། དེང་སང་དྲ་ཐོག་སྒང་ལ་གོམ་པ་སྤོས་དགོས་ཡ་ཧང་སང་གལ་ཆེན་པོ་རེད་ཤག་དྲ་ཐོག་ལ་གོམ་པ་མ་སྤོས་པ་ཡིན་ན་ང་ཚོ་དུས་ཚོད་ཆ་ནས་རེད། ད་ཅིག་དཀའ་ངལ་མང་པོ་ཆགས་ནས་ཁྱོན་ནས་རྗེས་ལུས་མང་པོ་ཐེབས་ཀྱི་འདུག་ད་ང་དྲ་ཐོག་ལ་མང་པོ་སློབ་ཚན་འདི་བྱེད་ཀྱི་ཡོད། འདི་བྱེད་དུས་སྤུ་གུ་ཚོ་ཡར་རྒྱས་ཀྱི་འགྱུར་བ་དང་ཅིག་ཡོད་རེད་བ། འདི་དཔེ་མངོན་གསལ་དོད་པོ་ཡག་པོ་འདུག་ཨོ། ལགས་རེད། འཛིན་གྲྭ་གཟའ་ཉི་མའི་འཛིན་གྲྭ་གཅིག་བྱས། དེ་དཀྱིལ་མ་ལ་གཟའ་ལྷག་པ་ཕུར་བུ་འདྲ་བོ་གཅིག་ལ། ཉུང་མཐའ་ལ་གཉིས་རེད་བ། ཉི་མ་གཉིས་གཅིག་གནང་ཆ་བྱས་ལ་སློབ་ཚན་རྙིང་པ་བསླབ་ཚར་རྒྱུ་དེ་བསྐྱར་སྦྱོང་ཅིག་བྱས། ཨ་ནི་བསྐྱར་སྦྱོང་བྱས་ཚར་ནས་རྗེས་མ་དེ་ལ་ཡང་སློབ་ཚན་གསར་པ་དེ་ངོ་སྤྲོད་ཅིག་བྱས། ཨ་ནི་འདི་ཁོ་རྒྱུན་ཅིག་མཐུད་འགྲོ་གི་འདུག་དམིགས་བསལ་ནང་སྦྱོང་ཞེ་པོ་དེ་འདྲ་ནང་སྦྱོང་ཡོད་དོ་ཡོད་རེད་དེ་ནང་སྦྱོང་ཞེ་པོ་མ་བྱས་པ་ན་ཁོ་མཉམ་དུ་ནང་སྦྱོང་ཆགས་འགྲོ་གི་རེད་བ། འདི་བྱེད་དུས་ཨ་ནི་རྒྱུན་དེ་མཐུད་བསྡད་དུས། ཨ་ནི་སློབ་ཤེས་ཡ་ལ་དཔེ་ཡག་པོ་རེད། གཞན་ང་ཚོ་ནམ་རྒྱུན་ཕ་མ་ཁ་ཤས་ཤིག་གསུང་གི་རེད། ཁ་བརྡ་ཡོད་མ་རེད། ངའི་སྤུ་གུ་གཟའ་མཇུག་སློབ་གྲྭར་བཏང་ནས་ལོ་གཅིག་འགྲོ་སོང་། ད་ཀ་ཁ་ག་ང་ཡག་པོ་ཤེས་ཀྱི་མི་འདུག་ཟེར་ཡ་འདྲ་པོ་དང་དམིགས་བསལ་དེ་འདྲས་ཅིག་ཤེས་ཀྱི་མི་འདུག་ཟེར་ཁ་ཡོད་མ་རེད། དུས་ཚོད་གྲངས་ཀ་བརྒྱབ་དུས། བྱས་ཙང་བྱས་ཙང་། གནས་སྟངས་ཁོ་རང་ཡོད་མ་རེད། གནས་སྟངས་མེད་དུས་ར་སྤུ་གུ་ལ་ཁ་དཀྲི་ས་ཡོད་མ་རེད། དགེ་རྒན་ལ་ཁ་དཀྲི་ས་ཡོད་མ་རེད། གཙོ་བོ་དེ་ནི་ད་ཚང་མ་མཉམ་དུ་ཤུགས་རྒྱག་དགོས་རེད་བ། དེ་བསོད་ནམས་ཚེ་རིང་ཁྱེད་རང་འདི་སྐད་ཆ་དེ་དཔེ་ཡག་པོ་འདུག་དགེ་རྒན་དེ་ཚོ་གིས། ཨ་ནི། ད་བྱུང་ན་ལོ་གཉིས་ཁ་སོ་རེད། བདུན་ཕྲག་རེ་ལ་ཚར་གཉིས་དྲ་ཐོག་ནས་ལབ་ཡ། གལ་སྲིད་གཉིས་བྱེད་མ་ཐུབ་ནས་གཅིག་ད་ཉུང་མཐའ་ལ། དཀྱིལ་མ་དུ་བ་ལ་གཅིག་ལ་གཟའ་ཕུར་བུ་ལྷག་པ་ཕུར་བུ་འདྲ་བོ་གཅིག་ལ་ཡ། ཨ་ནི་ཡང་དྲ་ཐོག་ནས་གཅིག་གཅིག་རང་གཅིག་ཁྲིད་ཐུབ་པ་ཡིན་ན་ཉུང་མཐའ་ལ། དེ་ནས་ཡང་ཕན་ཐོགས་ཡོང་གི་འདུག་ད་དེང་སང་དུས་ཚོད་ལ་དངོས་གནས་དྲ་ཐོག་ལ་གོམ་པ་མ་སྤོས་རང་སྤོས་རང་བྱེད་རེད་དོ། དྲ་ཐོག་ལ་གོམ་པ་ཏོག་ཙམ་སྤོས། ཨ་ནི་དྲ་ཐོག་ལ་སྦྱོང་བརྡར་བྱེད། གལ་སྲིད་དགེ་རྒན་དེ་ཚོ་འདུག་བ་ལ་ཡང་ཁོམ་མ་ཁོམ་ཡོང་གི་ཡོད་པ་ཡིན་ན་ཡང་། དགེ་རྒན་དེ་འདྲས་ཡང་གཞན་པ་དེ་འདྲས་གླས་ན་འགྲིག་གི་རེད་བ། རང་རེད། ཅིག་དངུལ་འདྲ་བོ་ཏོག་ཙམ་ཕྲན་བུ་ཞིག་ཕུལ། ཡོན་ཏོག་ཙམ་ཕུལ། ཨ་ནི་དེ་བསླབ་བཅུག་ནས། ད་གང་ལྟར་སྐད་ཆ་སྙིང་པོ་བཤད་པ་ཡིན་ན་གཟའ་ཉི་མ་གཅིག་པོ་གིས་ད་ཡོང་ས་མ་རེད། མི་འདུག་དེ་བར་སྟོང་དེ་ཡིན་གཅིག་མིན་གཅིག་རྒྱང་བར་སྟོང་དེ་རྒྱང་ དགོས་འདུག་དེ་རེད། གནད་འགག་བར་སྟོང་དེ་ཡིན་གཅིག་མིན་གཅིག་རྒྱང་དགོས་འདུག་མ་གཏོགས་ང་ཚོ་བར་ཐག་རིང་དྲགས་ནས་ལོ་10་འགྲོ་སོང་ཡི་གེ་ཤེས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། སྤུ་གུ་སོ་སོ་སོ་གིས་རྩོམ་ཅིག་རྒྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་བྱས་ཙང་། དེ་ཚོ་དངོས་ཡོད་གནས་ཚུལ་རེད་བ། ཡ། ད་ནི་ངས་འདི་འདྲའི་ཁ་སང་ཕ་གིའི་ས་གནས་ཁ་ཤས་ཅིག་ལ་དེ་ཞུ་རྒྱུ་བྱུང་། ད་སྤུ་གུ་དེ་ཚོ་གྲས་ལ་གླེང་མོལ་བྱེད་ས་ཅིག་བྱུང་ན། ད་ག་རང་། རེད་བ། ད་མི་རྒན་པ་མཉམ་དུ་གླེང་མོལ་གནང་དུས་ཁོ་ཚོ་ལ་བརྗོད་གཞི་འདྲ་མི་འདྲ་ཡོང་གི་རེད་བ། རྒྱ་གར་ནང་ལ་ཡོད་མཁན་གྱི་སྤུ་གུ་ཆུང་ཆུང་ཞིག་མཉམ་དུ་ལ་ཁོ་རང་ཚོ་ཕར་ཚུར་ལ་སྐར་མ་15་20་ཅིག་སྐད་ཆ་བཤད་ཡ་ཡོད་རྒྱུ་ཅིག་ད་ག་རང་རེད། རེད་བ། དྲ་ཐོག་ནས། རེད། སོ་སོ་གི་ཚ་བོ་ཚ་མོ་དེ་འདྲས་ཀྱི་ཡིན་ན་འདྲ་འདུག་སྤུ་གུ་དེ་འདྲས་ལ་ཕར་ཚུར་བཀའ་མོལ་གནང་བཅུག་ན་ཁོ་རང་ཚོ་སྐད་ཆ་བཤད་ཡ་ཡོད་དུས་དཔེ་ཕན་གྱི་འདུག་ད་ག་རང་རེད། ག་ཡིན་ཟེར་ན་ཁ་སང་ངས་ཉེ་ཆར་རྡ་རམ་ས་ལ་འགྲོ་དུས་རིན་པོ་ཆེ་ཅིག་ཐུག་སོང་། སྤུ་གུ་ཆུང་ཆུང་རེད། ལོ་ཆུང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 ་རེད། ལོ་ཕལ་ཆེར་10། ཨིན་ཇི་སྐད་གྲ་མ་རྒྱག་གི་འདུག་ཨིན་ཇི་སྐད་དེ་ཨ་རིའི་ཨིན་ཇི་ནང་བཞིན་རྒྱག་གི་འདུག་སྒྲ་གདངས་དེ་ལའང་། ག་ཅི་ནི་ད་ངས་ནི་ཨ་རི་ལ་སྐྱེས་སྐྱོ་འདྲ་པོ་དང་ཨ་རི་རང་ལ་འཚར་ལོངས་བྱུང་སྐྱོ་དེ་འདྲས་མར་སླེབས་ཡིན་ན་བསམ་སོང་། རེད་མིན། ཁོ་རང་གི་སྤུན་ཀྱག་དེ་འདྲས་ཨ་ཞང་ཨ་ཁུ་དེ་འདྲས་ཨ་རི་ཡོད་པ་ཅིག་ཁོ་ཚོའི་སྤུ་གུ་མཉམ་དུ་ལ་ཨ་ནི་མཚམས་མཚམས་ཁོ་ཚོ་ད་ཛུམ་འདྲ་བོ་མ་ཡིན་པ་ཁ་དྲ་ཐོག་ནས་ད་ཁ་ཐུག་ཁ་པར་དང་ཁ་པར་ནང་ཁ་ཐུག་ཁོ་རང་ཁ་པར་བཏང་བྱས་ནས། རེད། སྐར་མ་10་15་དེ་འདྲས་ཨིན་ཇི་བརྒྱབ་ནས་བཤད་ཀྱི་ཡོད་རེད་ས། ད་ག་རང་རེད། དེ་བཤད་པ་ལ་བརྟེན་ནས་རིན་པོ་ཆེ་དེས་ཨིན་ཇི་གྲ་མ་ཤེས་ཤག་ད་ག་རང་རེད། དེ་ཤེས་ཀྱི་ཡོད་ན་དེ་ཚུར་ཁ་སྤོ་ཡ་མ་རེད་པས་ནི། ད་ག་རང་རེད། ང་ཚོ་འདི་ལ་སྤུ་གུ་དེ་ཚོ་ཁྲིད་རྒྱ་གར་ལ་བོད་སྐད་ཡག་པོ་ཤེས་མཁན་དེ་ཚོ་མཉམ་དུ་ལ་སྐར་མ་10་15་ཅིག་སྐད་ཆ་བཤད་བཅུག་བཞག་ན། ད་ག་རང་རེད། ཨིན་ཇི་སྦྱང་མཁན་ལ་བྱེད་སྟངས་གཅིག་དེ་རེད། བོད་ཡིག་སྦྱང་མཁན་ལ་གང་ལྟར་བྱེད་སྟངས་ཚུར་ལོག་ཡ་རེད་མ་གཏོགས་བྱེད་སྟངས་ཐབས་ཤེས་དེ་གཅིག་རེད་བ། ད་ལྟ་སྐད་ཆ་བཤད་སྟངས་ཙམ་མ་ཡིན་པ་བྱས་སྐད་ཆ་བཤད་སྟངས་དང་མཉམ་དུ་ང་ད་ལྟ་ད་ལོ་རེ་ལོ་རེ་ལ་ངས་ཡར་རྒྱས་བཏང་ཡ་འཆར་གཞི་བཏིང་བསྡད། ད་ད་ལོ་ཡིན་ན་ང་གི་སློབ་ཚན་ཆ་ཚང་ཅིག་ད་ལྟ་ཝེབ་སའིཊ་འཛིན་གྲྭའི་གི་ནང་སྦྱོང་དང་ཅིག་ཁྲིད་ཆས་དང་དྲ་ཚིགས་དང་བོད་མིག་ད་བོད་སྨོན་ལམ་ཚིག་མཛོད་ལ་སོགས་པ་ཚང་མ་ངེད་ཀྱི་ དྲ་རྒྱ་གཅིག་སྒང་ལ་བཟོ་གི་ཡོད། ང་རང་འཛིན་གྲྭ་ཁོ་རང་ལ་ཡང་ཝེབ་སའིཊ་ཡོད་པ་བྱས། སྤུ་གུ་ཚོ་གི་ད་ཅིག་འབྱོར་ཐོ་དང་ག་རེ་ཡིན་ན་ཚང་མ་འདི་ནང་ལྟ་ཡ་ཡིན་ཡ། ནང་ཆོས་ཡིན་ན་འདི་ནང་ཚུར་ཕར་འདི་བསྐུར་དགོས་རེད། ཚུར་འདི་ནང་ལ་བསྐུར་དགོས་རེད། ཚང་མ་དྲ་ཐོག་རང་སྒང་ལ་འགྲོ་ཡ་བྱས། འདི་སྒང་ལ་ད་ལྟ་གཅིག་འདི་བསམ་དགོས། ད་ལྟ་གླེང་མོལ་བྱེད་ཡ་གི་ཝ་ཊི་སེབ་ཡོད་རེད་བ། ཕ་མ་མིན་པ་བྱས། ཕ་མ་ད་ཟུར་ལ་ཡོད་པ་རེད་བ། སྤུ་གུ་རང་གཅིག་པོ་གི་ཝ་ཊི་སེབ་བྱས། ཉུང་མཐའ་ལ་སྤུ་གུ་རེ་རེ་གི་བོད་སྐད་ཐོག་ནས་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དག་བདེ་ལེགས་དང་ང་དེ་འགྲོ་གི་ཡོད་ལ་སྐད་ཆ་ཁ་ཤས་ཚིག་ཉུང་ཉུང་ཉུང་ཅིག་འདི་དང་མཉམ་དུ་བོད་ཡིག་དེ་འདྲའི་ཞོགས་པ་བདེ་ལེགས་བྲིས་ཡ་དེ་འདྲ་ཅིག་རེད་བ། ཊའི་པིང་ཟེར་བ་ཁ་པར་གྱི་ཐོག་ནས། དེང་སང་སྤུ་གུ་མང་ཆེ་ཁ་པར་ཡོད་ཡོད་པ་རེད་བ། འདི་བྱེད་དུས་ལམ་སང་རྒན་ལགས་ཞོགས་པ་བདེ་ལེགས། ང་ཞོགས་ཇ་ཟ་ཚར་ཡིན། ད་ག་རེ་ཡིན་ན་ཅིག་ཡོད་རེད་བ། ང་དེ་རིང་འཆམ་འཆམ་ཕྱིན། དེ་འདྲའི་ཅིག་མ་ཚིག་ཐུང་ཐུང་ཅིག་མ་དགོས་མ་རེད། དེ་འདྲའི་གི་ང་འཆར་གཞི་སྒང་ལ་ད་ལྟ་བསྒྲིགས་བཞག་ཡོད་དེ་འདྲས། ད་དེ་གཙོ་བོ་འདི་རེད། སྤུ་གུ་ཚོ་དེང་སང་དྲ་ཐོག་སྒང་ལ་མང་པོ་ཡོད་པའི་སྐབས་སོང་ཙང་འདི་གོ་སྐབས་དུ་འཇུས་བྱས་བོད་ཡིག་ཁྱུག་ཅིག་སྐད་ཆ་ཁྱུག་ཅིག་བྲིས་ཡ་དང་ཀློག་ལབ་ཡ་གཉིས་དེ། དེ་ཡག་པོ་དཔེ་འདུག་སྔོན་མ་ངས་ཕ་གི་ལི་ཌར་ཤིབ་ཟེར་གྱི་འདུག་འགོ་ཁྲིད་ཟབ་སྦྱོང་བྱེད་ཀྱི་སྐབས་ལ་སྤུ་གུ་ཡོངས་རྫོགས་ལ་དེ་ནང་ལ་ཕལ་ཆེར་སྤུ་གུ་200་ཙམ་འཛོམས་ཡོད། ཕལ་ཆེ་བ་ལ་ཁ་པར་འདུག་ཡོད་རེད། ཡིན་ན་ཡང་ཕལ་ཆེ་བ་ཁ་པར་ནང་ལ་བོད་ཡིག་མི་འདུག་སྨོན་ལམ་ཚིག་མཛོད་མི་འདུག་ད་དེ་དུས་སྐབས་ལ་ང་ཚོ་ལས་གཞི་གཉིས་སྤེལ་ནས་ཚང་མ་བོད་ཡིག་བཅུག་དགོས་པ། སྨོན་ལམ་ཚིག་མཛོད་བཅུག་དགོས་པ། དེ་བཅུག་པ་ཡིན་ན། ད་ནི་ཉུང་མཐའ་ལ་ཡང་ཅིག་ཏོག་ཙམ་མ་གཏོགས་མ་བྲིས་ན་མང་པོ་བྲིས་ཡོང་བ་རེད། ཞོགས་པ་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་བ་ག་རེ་བྱེད་ཀྱི་ཡོད། རེད། ཉུང་མཐའ་ཅིག་བྲིས་ཡས་ཅིག་འགོ་བཙུགས་ན། ད་ག་རང་རེད། ང་ཚོ་བོད་ཡིག་བེད་སྤྱོད་མི་འདུག་མི་འདུག་མི་འདུག་ལབ་ཀྱི་རེད་ནི། ད་ག་རང་རེད། བེད་སྤྱོད་བཏང་ཡ་རེད་བ། ད་ག་རང་རེད། སྐུ་མདུན་བཀའ་ད་ག་རང་རེད། དེ་ཚོ་སྦྱང་ཟེར་ཡ་དེ་བེད་སྤྱོད་བཏང་ནས་སྦྱང་། མ་གཏོགས་ཡང་ཅིག་ཚོང་ལ་བེད་སྤྱོད་མི་འདུག་དམག་ལ་བེད་སྤྱོད་མི་འདུག་ལབ་ཡ་དེ་འདྲ་ད་ཡོད་མ་རེད་བ། ད་ག་རང་རེད། སོ་སོ་ཉིན་རེའི་འཚོ་བའི་ནང་ལ་བེད་སྤྱོད་བྱེད་ཡ་རེད་བ། རེད། ཧང་སང་། ད་འདི་ལབ་ཡོང་དུས་ད་ང་ད་ལྟ་ཁྱེད་རང་སྐད་ཆ་ནང་ལོགས་ལ་བེ་སི་ཅིག་ཐོན་སོང་དེ་ཡིན། ད་ང་ཚོ་ལབ་ཡོང་དུས་ཙམ་པ་ལ་ག་རེ་འདང་གི་མི་འདུག་ད་རྒྱུ་ཆ་བཟོ་འདྲ་བོ། ད་ང་རང་ངོས་ནས་ཡིན་ན་ཡང་འདི་འདང་གི་མི་འདུག་འདི་མི་འདུག་འདི་མི་འདུག་བསམ་པའི་ཚོར་བ་ཞེ་པོ་འདུག་ད་སློབ་ཚན་མར་ཁྲིད་ཡོང་དུས་ཙམ་པ་ལ་དཔེར་ན་དྲ་རྒྱ། ཁྲིད་ཆས། ད་ག་རང་། ཨ་ནི་སློབ་དེབ། སྦྱོང་དེབ་ཟེར་གི་རེད། སྦྱོང་དེབ་དེ་འདྲའི་ཝོག་ཤིཊ། ག་རེ་འདང་གི་མི་འདུག་ད་འདི་ན་ང་ཚོའི་སློབ་གྲྭ་འདྲ་བོ། ད་སློབ་གྲྭ་ཚང་མ་ད་སོ་སོ་གནས་སྟངས་རེད་བ། ང་ཚོའི་སློབ་གྲྭ་འདྲ་བོ་ཆ་བཞག་ན། དང་པོ་དྲ་རྒྱ་མི་འདུག་ཟེར་བྱས་དཀའ་ངལ་ཅིག་ཡོད་རེད། ཡིན་ནའི་ལས་ང་ཚོ་ཚོགས་པའི་ངོས་ནས་ཐུགས་ཁུར་ཆེ་བཞེས་གནང་བྱས་དྲ་རྒྱ་ཆ་ཚང་ལ་ཡོད་རེད། དྲ་རྒྱ་ཡོད་པ་མ་ཚད་རྒན་ལགས་ཚོ་ལ་དྲ་རྒྱ་དམིགས་བསལ་ཤུགས་ཆེ་ཡག་པོ་ཡོད་རེད། སློབ་གྲྭ་ལ། ཨིན་ཊར་ནེཊ་ཝའི་ཕའི་ཚང་མ་ཡོད་རེད། དཔེར་ན་ང་འདྲ་བོ་ཡིན་ན་དྲ་རྒྱ་རང་སྒང་ལ་དཔེར་ན་ཁེན་ཝ་འདྲ་བོ་ཁྲིད་པ་ཡིན་ན་དྲ་རྒྱ་རང་སྒང་ལ་ཁ་ཐུག་འགྲོ་གི་ཡོད་ཡ། ཨོཕ་ལའིན་དེ་འདྲ་བཟོ་དགོས་མ་རེད། ཚང་མ་ཨོན་ལའིན་རང་བྱས་ཡ་རེད། དྲ་ཚིགས་དེ་བལྟས་ན་ཚང་མ་ཝའི་ཕའི་དེ་ཤར་ཡོད་རེད་ང་ཚོ་ལ། རྒན་ལགས་ཚོ་ལ་མཐུན་རྐྱེན་དེ་ཆ་ཚང་བསྐྲུན་བཞག་ཡ་རེད། རེད་བ། འདི་ངོ་མ་ཡོད་མ་རེད། ད་འདི་དགོས་འདུག་ཟེར་བྱས་དཀའ་ངལ་འཕྲད་ཀྱི་འདུག་དགོས་འདུག་ཟེར་ཚོགས་པ་ལ་ཡར་ཞུས་ན་ཚོགས་པས་མར་གནང་གི་ཡོད་རེད། ཨ་ནི་ད་ལྟ་ང་འདྲ་བོ་ཡིན་ན་མང་ཆེ་པྲོ་ཇེག་ཊར་དང་ལེབ་ཊོབ་དང་ད་བྲིས་ནས་བསྡད་དུས་ཚོད་ང་ཚོ་ལ་ཡོད་མ་རེད། བྲིས་ནས་བསྡད་ན་དུས་ཚོད་དེ་རྫོགས་འགྲོ་གི་ཡོད། མང་ཆེ་རྒན་ལགས་ཀྱི་ནང་ནས་གྲ་སྒྲིག་བྱས་ནས་སླེབས། རེད་བ། ཨ་ནི་ཁྱུག་ཁྱུག་བྲིས་དགོས་དེ་ནི་ཡོང་གི་རེད། ད་རྟགས་རྒྱབ་ཡ་འདྲ་བོ་དང་བཟོ་བཅོས་དག་ཆ་གསར་པ་ཁྱུག་ཁྱུག་བྲིས་ཡ་ཡོང་གི་རེད་མ་གཏོགས་མང་ཆེ་བ་ཅིག་བྲིས་མ་རེད། སྟོན་གི་རེད། གློག་བརྙན་སྟོན་གི་རེད། པར་སྟོན་གི་རེད། རི་མོ་སྟོན་གི་རེད། ཚང་མ་སྟོན་གི་རེད། ཡི་གེ་ཡིན་ན་སྟོན་གི་རེད། འདི་བྱེད་དུས་ང་ཚོ་གི་ཆ་རྐྱེན་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད། ཨ་ནི་ག་རེ་དགོས་ཀྱི་འདུག་ཟེར་ན་ཚོགས་པས་ཀྱིས་གནང་གི་ཡོད། སློབ་སྤྱི་ལགས་རེད། ད་བརྒྱུད་ནས་རེད་བ། ག་རེ་དགོས་ཀྱི་འདུག་ཟེར་ན་དཔེ་གནང་ཤག་ཤག་འདྲ་བོ་ཞིག་ཡོད། ཆ་རྐྱེན་ཐོག་ནས་དཀའ་ངལ་དམིགས་བསལ་གང་ཡང་མེད། ད་མཚམས་མཚམས་ཡང་འཛིན་གྲྭ་ང་རང་སྒེར་གྱི་འཛིན་གྲྭ་ནང་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ལབ་ན་སྤུ་གུ་གིས་མཚམས་མཚམས་ཉན་རོགས་མ་བྱས་ནས། ད་ང་ཚོ་ལ་ཨིན་ཇི་མི་གི་སྐད་ཆ་བཤད་སྟངས་དང་ལབ་སྟངས་ཀྱི་དང་ཅིག་ཁ་འཇམ་པོ་བྱས་ནས་སྤུ་གུ་ཅིག་ཡོད་རེད་བ། འདི་ཤེས་ཚད་དེ་འདང་གི་མི་འདུག་ང་ཚོ་ལ། ང་འདྲ་བོ་ཡིན་ན་འདང་གི་མི་འདུག་ད་ངོ་མ་ཡིན་ན་ང་ཚོ་ལ་དེ་འདྲ་ཅིག་ཡོད་མ་རེད་བ། ད་ངོ་མ་ཡིན་ན་ང་ཚོ་ཉེས་རྡུང་དེ་འདྲ་དེ་བྱས་ནས་ད་དུ་བ་འགྲོ་ས་ཁོ་རང་ཡོད་མ་རེད་བ། འདི་བྱེད་དུས་ང་ལ་དཀའ་ངལ་ཆེ་ཤོས་དེ་སྤུ་གུ་གིས་ཉན་རོགས་མ་བྱས་ནས། ད་འཛིན་གྲྭ་ནང་སྤུ་གུ་20་ཙམ་ཡོད་རེད་ང་ལ་རེད་བ། སྤུ་གུ་གཅིག་གིས་སྐད་བརྒྱབ་ན་ཚང་མ་ལ་གནོད་ཀྱི་རེད་བ། འདི་བྱེད་དུས་ཁྱེད་རང་མ་བྱེད་ད་ལབ་འདི་དུས་ཚོད་འགྲོ་གི་འདུག་བ། ང་དུས་ཚོད་གསེར་ལས་དཀོན་པ་ཆགས་བསྡད་རེད། འདི་ལ་དཀའ་ངལ་འཕྲད་ཀྱི་འདུག་ད་འདི་ལ་ཐབས་ཤེས་རིམ་པས་མང་པོ་བཏང་ཡིན། ཨ་ནི་ཅིག་མང་པོ་ཅིག་གྲངས་ཀ་བརྒྱབ་ཡ་དང་ཅིག་སྐད་ཆ་བཤད་སྟངས་ཐབས་ཤེས་མང་པོ་བྱས་ཡིན། མཚམས་མཚམས་ཁ་ཤས་ལ་ཕན་གྱི་འདུག་མཚམས་མཚམས་ཁ་ཤས་ཕན་གྱི་མི་འདུག་ད་ད་ལྟའི་ཆ་ལ་ང་ག་རེ་ལབ་ན་ང་རང་ཚོ་གི་འཛིན་གྲྭ་ནང་ལོགས་ལ་ཡ་རུམ་ཕེ་རེནཊ་སི་ལབ་ན་དགེ་རྒན་གྱི་ད་ཕ་མ་གི་འཐུས་མི་ཅིག་ཡོད་རེད། འཐུས་མི་གཉིས་གཉིས་བསྐོས་ཀྱི་ཡོད་རེད། ད་འཐུས་མི་གཉིས་གཉིས་དེ་གིས་ཨ་ནི་ཕ་མ་ཚང་མ་བྱས་ནས་སྤུ་གུ་གཉིས་གཉིས་ཕ་མ་གཉིས་གཉིས་འཛིན་གྲྭ་ནང་སྐོར་ཡོང་གི་རེད། ཕ་གིར་བཞུགས་ཀྱི་རེད། ཁོ་རང་གཉིས་ཕྱག་ལས་དེ་ག་རེ་ལབ་ན་སྤུ་གུ་སྐད་རྒྱབ་མཁན་དེ་སྐད་མ་རྒྱབ་ལབ་ཡ་རེད། དགེ་རྒན་ལས་ཀ་དེ་སློབ་ཁྲིད་བྱས་ཡ་རེད། ད་ཕ་མ་གཉིས་དེ་ཡིན་གཅིག་མིན་གཅིག་ང་སྐད་བཏང་གི་འདི་བཏང་དུས་དཔེ་ཁོ་རང་མར་འཇམ་གྱི་འདུག་ད་ཚོ་ཐབས་ཤེས་རེད། ད་དཀའ་ངལ་འཕྲད་ཀྱི་འཕྲད་ཀྱི། ཨོ་ད་དེ་འདྲ་ཅིག་དགོས་འདུག་དེ་འདྲ་ཅིག་དགོས་འདུག་བསམ་ད་དེ་འདྲ་བྱས་བཞག་གི། ཡང་མཚམས་མཚམས་ལམ་ལྷོང་ཡོང་བ་ཡོང་གི་འདུག་མཚམས་མཚམས་ལམ་ལྷོང་མ་ཡོང་བ་ཡོང་གི་འདུག་ད་ད་ལྟ་ཕ་མ་གཉིས་སྐད་བཏང་ཡ་དེ་ལམ་ལྷོང་ཡོད་པ་དེ་རེད་ཤག་དེ་ཚོ་ང་ཚོ་ལ་ད་ཁོང་ཚོ་ཨིན་ཇིའི་སློབ་གྲྭར་འགྲོ་དུས་ཨིན་ཇི་ད་རྒན་ལགས་དེ་ཚོ་གིས་ཅིག་ག་འདྲས་བསླབ་སྟངས་མཁས་པ་དང་འཇམ་པོ་དང་ཅིག་ཨིན་ཇི་ཚིག་བེད་སྤྱོད་བཏང་དུས་ཁོང་ཚོ་དཔེ་འཇམ་དེ་རེ་བཟོ་གི་འདུག་བ། ང་ཚོ་ལ་འདི་བཟོ་ཡ་གི་འདི་ཞེ་དྲག་ཡོང་གི་མི་འདུག་འདི་བྱེད་དུས་ད་ལྟ་ངའི་ཐབས་ལམ་ཡག་ཤོས་དེ་ཕ་མ་གཉིས་འཛིན་གྲྭ་ནང་ཡོད་ཡོད་པ་རེད། འདི་སྒང་ལ་གཅིག་ག་རེ་འདུག་ལབ་ན་དགེ་རྒན་གྱིས་ག་འདྲས་བསླབ་ཀྱི་ཡོད་མེད་དེ་ཕ་མ་དེ་མགོ་ཚོས་ཀྱི་རེད་བ། ཨ་ནི་ཕ་མ་ཁ་ཤས་བོད་ཡིག་ཡག་པོ་ཡོད་པ་ཡིན་ན་ལས་ཐབས་ཤེས་དེ་མེད་དུས་ཡང་ རྒན་ལགས་ཨོ་སླེབས་ཐུབ་ན་ཡག་པོ་འདུག་ཕ་མ་གཞན་པ་སླེབས་དགོས་ཡ་རེད་ཤག་ནང་ལ་སྤུ་གུ་ཚོ་ལ་དེ་འདྲ་ལབ་ཀྱི་ཡོད་ཟེར་ནས། ད་དེ་འདྲ་ཁེ་ཕན་མང་པོ་ཅིག་ཡང་བསམ་བློ་མ་འཁོར་ཡ་དེ་འདྲ་ཡང་ཤུགས་ལ་ཡོད་དེ་དེ་འདྲ་འདུག་དེ་ཡག་པོ་འདུག་ད་ཐང་འདི་འགྲོ་བཞིན་པ་ཡག་པོ་འདུག་ད་ལྟ། ལགས་སོ་ལགས་སོ། ད་ལྟ་དེ་ཁྱེད་རང་གི་བཀའ་མོལ་ནང་ལོགས་ནས་ཚིག་འདི་དཔེ་གནང་འགྲོ་གོ། ད་ང་ཚོ་སྤུ་གུ་དེ་ཚོ་གི་ཅིག་ཁོས་སློབ་ཁྲིད་དེ་ལམ་ལྷོང་ཡོང་མ་ཡོང་ཅི་རིགས་ཡོང་དུས་སློབ་ཕྲུག་དེ་ཡག་པོ་མ་བྱུང་བའི་སྐབས་དེ་ལ། དེང་སང་སྤུ་གུ་དེ་ཚོ་ཉན་གི་མི་འདུག་སྤུ་གུ་དེ་ཚོ་དོ་སྣང་ཅན་འགྲིག་མི་འདུག་ཟེར་ནས་ཕར་ཞུ་གཡུག་གི་འདུག་ཨ། རེད་ད་ག་རང་། ད་ལྟ་ཁྱེད་རང་གི་ཚིག་འདི་ནང་ལ་ག་རེ་བེད་སྤྱོད་བྱས་སོང་ཟེར་ན། སྤུ་གུ་དེ་ཚོ་ཚུར་ཉན་ཡ་བཟོ་ཡ་གི་ང་ཚོ་ཤེས་ཀྱི་མི་འདུག་ཟེར་ཡ་ཅིག་ར། དེ་ངས་གལ་ཆེན་པོ་ཞིག་མཐོང་གི་ཡོད་རེད་ད། རེད། དབྱིན་ཇི་སློབ་གྲྭ་ནང་ལ་ཉན་གི་ཡོད་རེད་བ། ཉན་གི་ཡོད་རེད་ད། ཨ་ནི་ང་ཚོ་སེ་ད་ང་ཚོ་ཁོ་སྤུ་གུ་མི་དེ་མི་ཉན་མཁན་གྱི་མི་མ་རེད་བ། མ་རེད་མ་རེད། ང་ཚོ་ས་ལ་ཉན་གི་མི་འདུག་བ། ཉན་གི་ཡོད་མ་གཅིག་འདང་གི་ཡོད་མ་རེད་ད། ད་ང་ཚོ་ས་ལ་གཅིག་འདང་གི་ཡོད་མ་རེད་བ། དེ་རེད་དེ་རེད། ད་དེ་སོ་སོའི་ཡར་རྒྱས་བཏང་ཡག་གི་ཐབས་ཤེས་བྱེད་དགོས་འདུག་མ་གཏོགས་ཡང་ང་ཚོ་ཡང་ང་ཚོ་མི་མང་པོ་གཅིག་གིས་དེང་སང་དོ་སྣང་བྱེད་ཀྱི་མ་རེད། ད་ག་རང་རེད། ཨ་ནི་ལམ་སང་ཡང་ཕ་མ་ལ་གཡུག་གི་རེད་ད། ཕ་མ་ལ་གཡུག་གི་རེད། ཕ་མ་དེ་ཚོ་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ད་ཨོ་ཁེ། དེ་ལ་རྒྱུ་མཚན་ཡོད་རྒྱུ་རེད་དེ། དོན་ངོ་མའི་ཐོག་ལ་སོ་སོའི་གི་སློབ་ཚན་ཅིག་མར་ཁྲིད་ཡོང་དུས་ཕ་གི་དེ་སྤུ་གུ་དེ་བཀུག་མ་ཤེས་པའི་གི་ད་དཀའ་ངལ་རེད་བ། རེད་ད་ག་རང་རེད། ད་དེ་ལ་ག་རེ་བྱེད་དགོས་འདུག་ཡང་མིན་ན་སྦྱང་དགོས་འདུག་བས། ཡང་མིན་ན་དེ་འདྲའི་སློབ་ཚན་ཁྲིད་སྟངས་སྐོར་ལ་ཟབ་སྦྱོང་དེ་འདྲའི་ད་ག་རང་རེད། སྦྱང་དགོས་འདུག་བས། ད་ག་རང་རེད། ཁོ་ཚོ་ག་འདྲས་བྱེད་ཀྱི་འདུག་ཅིག་ལྟ་ཡ་ཡོད་རེད་བ། ད་ག་རང་རེད། མ་རེད་བས། ཅིག་ཏན་ཏན་རང་དེ་འདྲའི་ཟབ་སྦྱོང་དེ་འདྲའི་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། ང་ཚོ་ད་དུས་སྤྱི་བཏང་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་ཡོད་པ་རེད། དེ་ལ་དཔག་པའི་ཁོར་ཡུག་ལ་དཔག་པའི་ང་ཚོ་རྗེས་ཟིན་པ་མ་འགྲོ་ན་100%ང་ཚོ་རྗེས་ལུས་སྒང་ལ་རྗེས་ལུས་ཆགས་ཡ་གི། རེད། དེ་ཡོད་དུས། དགེ་རྒན་ཟེར་དུས་ཙམ་པ་ཚང་མ་མཐར་ཕྱིན་པ་ཡོང་གི་མ་རེད་བ། བྱས་ཙང་། སོ་སོའི་སྐད་ཡིག་ལ་མཐར་ཕྱིན་པ་ཡོད་ན་ཡང་སྤུ་གུ་གི་སེམས་ཁམས་རིག་པ་ལ་མཐར་ཕྱིན་པ་མ་ཕྱིན་པ་ཡོང་གི་རེད། ད་དེ་བྱེད་དུས་རྒན་ལགས་ཚོ་ལ་ཟབ་སྦྱོང་དགོས་ཡ་ད་ཧང་སང་ཡ་གལ་ཆེན་པོ་འདུག་གལ་ཆེན་པོ་རེད་ཤག་དཔེར་ན་རྒན་ལགས་རྣམ་པ་ཚོ་དང་ཉེ་ཆར་རང་ཟབ་སྦྱོང་གནང་རྒྱུ་དེ་ནང་ནས་100%ནས་100ང་ཚོ་ལ་དགོས་ཡ་ཡོད་མ་རེད། རེད། ཡང་དེ་ནང་ལོགས་ནས་ལེན་ཡ་ཡོད་ར། གསུམ་བཞི་ཙམ་ཅིག་ལེན་ཡ་རག་པས་ན་འདི་རེད་ད། གསུམ་བཞི་སྒང་ལ་ཡ་བསགས་ནས་དེ་ནས་ད་ངོ་མ་ཟབ་སྦྱོང་ག་ལ་གང་འཚམ་བྱས་དེ་ནས་བསགས་ཨ་ནི་སོ་སོས་ནས་འདུག་སེ་འདུག་སེ་བྱས་ནས་ད་ཡར་རྒྱས་འགྲོ་ཡ་རང་རེད་བ། ཐིགས་པ་བསགས་པའི་རྒྱ་མཚོ་བཟོ་ལྟ་ར་བྱས་བྱས། འདི་བྱེད་དུས་རེ་བ་ཆེན་པོ་ཞེ་པོ་མ་བརྒྱབ་པ་བྱས་གཅིག་གཉིས་ཙམ་རེ་བ་བརྒྱབ་འདི་བེད་སྤྱོད་བཏང་འགྲོ་གི་འདུག་ན་དེ་ད་ག་རང་རེད་ཤག་འདི་ཟབ་སྦྱོང་དང་དེ་འདྲ་ཏན་ཏན་དགོས་འདུག་རྒན་ལགས་ཚོ་ལ་རེད། དམིགས་བསལ་རྒན་ལགས་ཚོ་ཟབ་སྦྱོང་དམིགས་བསལ་མ་གནང་ནའི་དེང་སང་དྲ་རྒྱ་དུས་རབས་རེད། ང་འདྲ་བོ་ཡིན་ན་སྤུ་གུ་ལ་ཁྲིད་སྟངས་ཀྱི་དང་ཨིན་ཇི་གི་དེ་འདྲ་མང་པོ་ལྟ་གི་ཡོད། ག་རེ་བྱས་ནས་ཁོ་ཁུ་སིམ་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་རྒན་ལགས་དེ་གིས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ང་དེ་འདྲ་དཔེ་མང་པོ་ལྟ་གི་ཡོད། མཚམས་མཚམས་ཨིན་ཇི་ནང་ལ་འདང་གི་མི་འདུག་བོད་ཡིག་ནང་ཚུར་བསྒྱུར་གྱི་ཡོད། མཚམས་མཚམས་ཨིན་ཇི་ག་མཉམ་དུ་ཨིན་ཇི་བཤད་འགྲོ་གི་འདུག་ར། དེ་བྱེད་དུས་མཉམ་དུ་ཕར་ཚུར་འདུག་སོ་སོར་ཤེས་ཡོན་རེད་འདུག་བ། སོ་སོའི་ཀླད་པ་ནང་བླུག་ཡ་རེད། ཨ་ནི་སྤུ་གུ་ལ་ལབ་ཡ་རེད། གང་ལྟར་ཕྱོགས་བཞི་མཚམས་བརྒྱད་ལ་སོ་སོ་གཉིས་ཕན་རེད་བ་ད། འོ་འདི་རྒན་ལགས་ཚོ་གིས་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་ཡིན་གཅིག་མིན་གཅིག་སྦྱང་དགོས་འདུག་དཔེར་ན་ང་རང་ཡིན་ན་དཔེ་དེ་སྦྱང་སྦྱང་པ་འདྲ་བས། སྦྱང་སྦྱང་པ་རེད། ད་ག་རང་རེད། མ་སྦྱང་དགོས་འདུག་མ་གཏོགས་ཡང་མཚམས་མཚམས་ཕ་གི་དེ་གི་དོ་སྣང་བྱེད་ཀྱི་མི་འདུག་ཟེར་ནས་ཕར་གཡུག་བཞག་ན་ཆོས་ཁེ་མི་འདུག་ད་ག་རང་རེད་རེད། མཚམས་མཚམས་དགེ་རྒན་སོ་སོའི་ངོས་ནས་བསམ་བློ་བཏང་དགོས་ཡ་རེད་ཤག་ད་ལོ་ལོ་གཅིག་ལ་ངས་སློབ་ཚན་ཁྲིད་པ་ཡིན། ང་རང་གི་སློབ་ཁྲིད་ཐབས་ལམ་གསར་པ་ག་རེ་སྦྱངས་ཡོད་ཟེར། ད་ག་རང་རེད། རེད་བ། རེད། དེ་འདྲའི་སོ་སོ་ཡང་ཡར་རྒྱས་ཅིག་མ་བཏང་པ་ཡིན་ན་ཨ་ནི་ཡང་འཐུས་ཤོར་འདྲ་བོ་ཅིག་འགྲོ། འཐུས་ཤོར་འགྲོ་དུས་ངས་དགེ་རྒན་ལོ་10་བྱས་20་བྱས་30་བྱས་50་བྱས་ཡིན་ཟེར་དེ་གྲངས་ཀ་ཙམ་འདྲ་བོ་ཆགས་ཅི་གང་མི་འདུག་བ། གྲངས་ཀ་ཙམ་འདྲ་བོ་ཆགས་ཀྱི་རེད། ཨ་ནི་རྗེས་ལ་ཡང་སོ་སོ་འགྱོད་པ་སྐྱེ་དགོས་ཡ་དེ་ནི་ཆགས་མ་སྲིད་པ་མ་རེད་བ། ངས་བྱས་ཤག་ད་ལས་སླ་ཤོས་ཅིག་ངས་ག་རེ་མཐོང་གི་འདུག་ལབ་ན། སྤུ་གུ་དགའ་བོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སོ་སོ་ལྟ་ཤེས་ན་ད་ག་རེད་བ། ད་རེད། མང་ཆེ་ད་རེད། ལས་སླ་བོ་རེད་དོ། རེད་རེད། ཏུ་ལྟ་དེ་ད་ཁ་ཤས་དགེ་རྒན་ཁ་ཅིག་ངས་གཅིག་བྱས་ཡིན་ལབ་ཀྱི་འདུག་དེ་སྤུ་གུ་དེ་ཚོ་ཁོ་ལ་ཅིག་དགའ་གི་མི་འདུག་དགའ་གི་མེད་ཚར་དུས་ནས་ད་ཁོས་ཅིག་ནོར་དེ་གཅིག་འགྲིག་གི་མ་རེད་ད། ད་ཅིག་ཁོས་ཅིག་ལབ་དགོས་མ་རེད། སྤུ་གུ་ཚང་མ་ཁོ་ལ་དགའ་བསྡད་མཁན་ཅིག་དང་ཁོ་སླེབས་སོང་ན་དགའ་བསྡད་མཁན་ཅིག་དང་ཁོས་ཀྱི་སློབ་ཚན་གྱི་བརྒྱུད་ནས་ཤེས་བསྡད་མཁན་ཅིག་ཆགས་ཡོད་ན། ད་ངས་ལབ་ཡིན་ལབ་དགོས་མ་རེད། རེད། ཁོ་རང་བཞིན་གྱི་དོན་ཚར། རེད། ད་ག་རང་བྱ་བ་ཁོ་རང་ནས་ཁོ་འདི་ལན་བརྒྱབ་ཚར། ཕ་གི་ནས་ཚུར་ལན་རྒྱག་གི་འདུག་ལན་བརྒྱབ་ཚར། མཚམས་མཚམས་ཁ་ཤས་ངས་ཞེ་པོ་ལབ་བཞག་ཡོད། ངས་བྱས་བཞག་ཡོད་ཞེ་པོ་ལབ་པ་བྱས་ཏེ། སྤུ་གུ་དེ་ཚོ་ནི་དགའ་གི་མི་འདུག་དེ་འདྲ་ཡིན་ན་ཡོང་མ་རེད་བ། རེད། དངོས་གནས་རེད། སྤུ་གུ་སྤྲོ་བ་སླེབས་ཡ་དེ་བཟོ་ཡ་ལ་ཡ་ཐབས་ཤེས་འདྲ་དང་མི་འདྲ་བ་བཏང་དགོས་འདུག་ཨ་ནི་སོ་སོའི་བསམ་པ་དང་ཡང་མཚམས་མཚམས་ཡོང་གི་མི་འདུག་མཚམས་མཚམས་སོ་སོས་མ་བསམ་པ་ལས་འདས་པ་དེ་འདྲ་ཡང་ཡོང་གི་འདུག་དེ་ཚོ་ད་ཉར་ཚགས་བྱས་བྱས་ནས་བེད་སྤྱོད་བཏང་ཡ། ད་ད་གིན་ང་ཚོས་ལབ་བསྡད་ཡ་དེ་ཚོ་ནང་ལོགས་ལ་ད་དགེ་རྒན་དེ་ཚོའི་ངོས་ནས་ད་ང་ཚོ་མ་འདང་ཡ་གི་ནང་ལོགས་ལ་དཔེར་ན་ཆ་བཞག་གི་ཡིན་ན། ད་ངས་ང་རང་གི་ཚོར་སྣང་ལ་དེ་འདྲ་ཡོང་གི་འདུག་ཝོར་ཌི་བུག་ཅིག་ཡོད་རེད་བ། ཝོར་ཌི་ཤིཊ། སྦྱོང་དེབ་དེ་ཚོ་འདང་གི་མེད་པའི་བཟོ་འདྲ་ཞིག་མི་འདུག་ད་ཏན་ཏན་རེད། དེ་ཏན་ཏན་རེད། ད་ལྟ་ཉོ་དགོས་བསམ་ན་ཡང་ཉོ་ཡ་ཞེ་དྲག་མི་འདུག་བ། ད་རེད། ཏན་ཏན་རེད། དེ་འདྲའི་འདྲ་བོ། རེད། ད་དེ་འདྲ་ང་ཚོ་ཁོར་ཡུག་ད་ཨ་རི་དང་ད་ཅིག་ག་ཡིན་ནའི་གཟའ་མཇུག་སློབ་གྲྭ་ཕྱི་རྒྱལ་གནས་སྟངས་དེ་ཚོ་ཚང་མ་ དཔེར་ན་ད་ཤེས་རིག་གི་ཕྱག་དེབ་དེ་འདྲ་བཟོས་གནང་ཡོད་རེད། ད་ག་རང་བྱས་ནས་འགྲོ་ཐུབ་ཡ་ནི་ཁག་པོ་ཞིག་རེད་ཤག་བརྗོད་གཞི་དེ་ལ་གཞི་བབས་པའི་ཨ་ནི་སོ་སོའི་གི་ད་ཝོག་ཤིཊ་བཟོ་ཡ་ཅིག་ཡོད་རེད་བ། བརྗོད་གཞི་དེ་གཞི་ལ་བབས་པའི་ད་ཀློག་དེབ་རང་ལ་དམིགས་བཙུགས་ནས་ཕེབས་པ་ཡིན་ན་ཨ་ནི་སྤུ་གུ་ཚོ་གི་སྤྲོ་སྣང་དེ་སླེབས་ཐུབ་ཀྱི་མི་འདུག་རྡོག་རྡོག་དེ་དེ་ཡིན་རེད་བ། ད་མང་པོ་ཞིག་མ་ཞུས་པ་བྱས། སྤྲོ་སྣང་དེ་སླེབས་ཐུབ་མི་འདུག་ག་ལབ་ན་ཤེས་ཚད་དང་ཆ་མ་མཉམ་མ་མཉམ་དང་ཁོར་ཡུག་གི་གནས་སྟངས་འདྲ་མི་འདྲ་དང་ད་མང་པོ་ཅིག་འདུག་དེ་ཞུ་མི་དགོས་པ་བྱས། ད་གང་ལྟར་སྤུ་གུ་ལ་སྤྲོ་སྣང་སླེབས་ཐུབ་ཡ་ལ་ཡ་ད་བརྗོད་གཞི་དེ་གོ་འདུག་གོ་ཡིན་ད་ཡིན་ང་ཚོ་དཔེར་ན་རྒྱལ་རབས་ཆོས་འབྱུང་ཨ་ནི་ཅིག་སྐུ་མདུན་གྱི་སྐོར་རེད། ད་ག་ནང་བཞིན་གྱི་ད་ཅིག་སྐྱབས་འགྲོ་སེམས་བསྐྱེད་དགེ་བ་མི་དགེ་བ་ག་རེ་ན་ང་ཚོ་ད་གོ་ཡ་རང་རེད་ང་ཚོ། ད་སྐྱབས་འགྲོ་ཅིག་ཡིན་པ་ཡིན་ན་ལས་སྐྱབས་འགྲོ་དེ་དངོས་གནས་ཁོ་རང་དཔེ་དེ་ཚང་མ་ལ་སྐུ་ཞབས་ལགས་ཚོ་གི་སྦྱང་ཡ་ཟེར་བར་འདོན་ཡ་དེ་ཚང་མ་མ་བསླབ་བཞག་ན་ནི་ཁོང་ཚོ་གོ་གོར་ཚིག་མ། ད་དེ་མ་རི་མོ་ལ་མ་ཕབ་བྱས་རེད་བ། ཐུང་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 སྒྲུང་དང་མཉམ་དུ་སྦྱར་བྱས་དཔེ་དོན་དང་སྦྱར་བྱས་དེ་དཔེ་སློབ་ཚན་བརྗོད་གཞི་གཅིག་སྒང་ལ་ཡ་ཁྲིད་སྟངས་མ་འདྲ་བ་མང་པོ་ཞིག་ཁྲིད་པ་ཡིན་ན་སྤུ་གུ་ཁ་ཤས་ཚིག་གྲུབ་ལ་དགའ་གི་འདུག་སྤུ་གུ་ཁ་ཤས་བར་སྟོང་ལ་དགའ་གི་འདུག་སྤུ་གུ་ཁ་ཤས་མཐུན་སྦྱོར་བྱེད་ཡ་ལ་དགའ་གི་འདུག་སྤུ་གུ་ཁ་ཤས་ཡང་ད་ལྟ་དྲི་ཚད་ཁུའི་ཛི་ལ་དགའ་གི་འདུག་ཐབས་ལམ་འདྲ་མི་འདྲ་བསྟན་དུས་ཙམ་པ་ལ་ཡ། སོ་སོ་སོར་དགའ་ཡ་དེ་སོ་སོ་སྦྱང་རོགས་རེད། སློབ་ཚན་གཅིག་རེད། འདི་བྱེད་དུས་ཐབས་ལམ་འདྲ་མི་འདྲ་བསྟན་ཡ་དཔེ་གལ་ཆེན་པོ་རེད་ཤག་གཅིག་རང་མེད་པ་བྱེད་རོགས། ལ་རེད་ལ་རེད། བྱས་ཙང་ད་ལྟ་ང་ཚོ་སློབ་དེབ་དང་དེ་སྐོར་ལ་སླེབས་དུས་ཁ་སང་མི་ནི་སོ་ཊ་རེད་གཅིག་ལ་སླེབས་དུས་གཅིག་རེད། ད་སྤུ་གུ་ཆུང་ཆུང་འདི་འདྲ་ཞིག་ལ་ཡ་རྟ་སྐོར་ལ་ལབ་ཡ་ཡིན་ཟེར། ཆིབས་རྟ་ཟེར། ཆིབས་རྟ་རེད་རེད། ཞེ་ས་ནང་། ཆིབས་རྟ་ཟེར་ལ། ད་ང་ཚོ་ཆིབས་རྟ་ཟེར་ཡ་དེ་སྤུ་གུ་ཆུང་ཆུང་ཞིག་ལ་ཆིབས་རྟ་ལབ་ཡ་ད་ཁག་པོ་འདུག་ཨ། དེ་རེད་ཀ། རྟ་ལབ་ཡ་རེད་མ་རེད། རྟ་ལབ་ཡ་དེ་ག་བ་ཡིན་མིན་ཧ་གོ་ན་འགྲིག་གོ་ར་རྒན་ཕ་ལ་དེ་གི་ཧ་མ་གོ་ན། ཆིབས་རྟ་ལབ་ན་ག་ལབ་རེད། སྤུ་གུ་སྐད་ཆ་དྲི་ག་ལས་ཟེར། ཆིབས། ད་དེང་སང་མ་རེད། རྟ་དེ་ཡང་བེད་སྤྱོད་མི་ཡོད་མ་རེད་བ། རེད་རེད་རེད། ནི་ཆིབས་ནི་ད་རྟ་ལ་ཞེ་ས་རྒྱབ་དགོས་ཡ་གི་ཆིབས་རྟ་དེ་ཡང་ཡོད་མ་རེད། ད་གལ་སྲིད་ལབ་དགོས་ཡོད་ན་ཆིབས་གྲུ། རྒྱལ་བ་རིན་པོ་ཆེའི་ཆིབས་གྲུ་ཟེར་ཡ་འདྲ་ཅིག་མ་གཏོགས་ཆིབས་རྟ་དེ་བེད་སྤྱོད་ཞེ་དྲག་མེད། ཚིག་ཡ་མཐོ་དྲགས། ད་ཁ་སང་ཡང་ཉེ་ཆར་འདུག་བ་ལེན་ན། ཞེ་ས་སྤུ་གུ་ཆུང་ཆུང་ལ་ཞེ་ས་ལབ་ཡ་ཞིག་འདུག་བ། དེ་ནང་ལོགས་ལ་དགེ་བཤེས་ལགས་དེ་ག་འདྲ་ཞིག་འདུག་ལབ་དུས་ཙམ་པ་ལ། དགེ་བཤེས་ལགས་དེ་ཨ་ནི་ཤངས་ཀྱི་གཟེངས་མཐོ་བ་ཞིག་འདུག་མཚམས་རེ་གཉིས་བུད་ཚར་བཞག་ཟེར་ཡ་འདྲ། ད་དཀོན་མཆོག་གསུམ་ཞེ་ས་ཅིག་སྤུ་གུ་ཆུང་ཆུང་ལ་བསླབ་དགོས་ཀྱི་ཡོད་ན་ཞལ་ལག་མཆོད་ཡ་དང་ཅིག་ཆབ་གསང་ཕེབས་ཟེར་ཡ་འདྲ་བོ་དང་བཞུགས་གདན་འཇགས་དང་ཕྱག་དཔེ་གནང་ཟེར་ཡ་འདྲ་བོ་དེ་ཚོ་བསླབ་ཡ་རེད་མ་གཏོགས། ཤངས་དང་ཚེམས་དང་འོ་ཡ་དཀོན་མཆོག་གསུམ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80བསླབ་ཀྱི་ཡོད་བཟོ་འདྲ་ཅིག་ད། ཚིག་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཨ། དཔེ་མཐོ་དྲགས་རེད། དེ་རྒྱུན་སྤྱོད་རང་གི་དེ་ཚིག་བེད་ སྤྱོད་རྒྱུན་སྤྱོད་དགོས་འདུག་ཨ། བེད་སྤྱོད་དགོས་རེད། འཚོ་བའི་ནང་ལ་རྒྱུན་དུ་བེད་སྤྱོད་བཏང་ཡ། ད་མིག་དང་ཁ་དང་ག་རེ་ཁ་སྤུ་དང་ཅིག་ཡོད་རེད་བ། ཤངས་མཐོ་བ་ལ་ཡ་དེ་ཚོ་མིག་སྣ་ཁུག་དང་ཅིག་ཡོད་རེད་བ། དེ་ཚོ་རྒྱུན་སྤྱོད་རང་གི་ཚིག་བེད་སྤྱོད་བཏང་ན་ཡང་སྤུ་གུ་ལ་གོ་བ་ཅིག་སླེབས་རེད། འདི་རྗེས་ལ་ང་ཚོ་ག་ལེ་ག་ལེ་ལབ་ཆོག་གི་རེད་བ། ལབ་ཆོག་གི་རེད་བ། བཞུགས་གདན་ཨ་ནི་ཚིག་དེ་ཚོ་ལབ་དགོས་ཡ་འདྲ་ཡིན་ཅིག་བཞུགས་བཞུགས་བཞུགས་ལབ་ཡ་འདྲ་བོ་དང་དེ་ཚོ་ད་རྒྱུན་ལྡན་ལ་ཡ་མཚམས་མཚམས་མི་རྒན་པ་ལ་བེད་སྤྱོད་ཡོད་རེད་བ། རེད་རེད། གསུང་ལབ་ཡ་དང་ལགས་ལབ་ཡ་ཅིག་དེ་ཚོ་ད་ཞེ་ས་ང་ཚོ་ཚིག་གྲུབ་ནང་ལ་ཡོང་བསྡད་ཡ་ཅིག་རེད་བ། དེ་ཚོ་ཏན་ཏན་རང་གུས་ཞབས་ཀྱི་ཚིག་རེད་བ། ཚེམས་རེ་གཉིས་བུད་པ་ལབ་ཡ་འདྲ་བོ་དང་ཨ་ཙི། ད་དེ་ཚོ་ད་ག་རེ་གོ་འཇོག་སོང་། ད་དེ་ཡིན་ཙང་ད་སློབ་དེབ་དེ་ལ་ང་དཔེ་འགྱུར་བ་བཏང་སྙིང་ཞེ་པོ་བྲོ་གི་འདུག་ད་ཁྱེད་རྣམ་པ་ཚོ་གི་ཅིག་ཏན་ཏན་རེད། སློབ་ཚན་ཁྲིད་ཀྱི་ཁྲིད་ཀྱི་ཉམས་མྱོང་བསགས་ཀྱི་རེད་བ། ད་ག་རང་རེད། ཚིག་ཡི་གེ་ཉུང་ཉུང་འདྲ་པོ་བྱས། ཡི་གེ་ཉུང་ཉུང་། པར་བྱས། རྒྱུན་སྤྱོད་ཡོད། ཨ་ནི་རྒྱུན་སྤྱོད་ཡོད་པ་བྱས། འདི་བེད་སྤྱོད་ནང་ལོགས་ལ་ཡོད་དེ་ངེས་ ཡོད་དེ་ཡོད། རྒྱུན་དུ་བེད་སྤྱོད་བཏང་རེད། ཨ་ནི་དེ་ལ་དེ་བེད་སྤྱོད་དེ་ཡང་ཚིག་དེ་ཨ་ནི་ག་ལ་ད་གིན་ང་གཉིས་སྒྲུང་དེབ་ཅིག་ཀློག་སྡོད་དུས་ཡང་དེ་ནང་ཚིག་མཁྲེགས་པོ་དེ་འདྲ། ཚིག་མཁྲེགས་པོ་དེ་འདྲ་འདུག་ཨ། ཨ་ནི་ལ་ལས་སླ་པོ་ཡིན་པ་ སྤྱིར་བཏང་ཀློག་ཡ་དེ་སྤུ་གུ་སྒྲུང་དེབ་བཟོས་ཤག་ཡིན་ནའི་ཡང་ད་དུང་ ལོ་5་ཆེ་བ་ལ་ཡིན་ལབ་ཤག་ཡིན་ལབ་ཤག་ཨོ་མ་དེ་དཀྱིལ་མ་གཏོགས་བ་ལ་ཚིག་པའི་སྙན་ངག་གི་ཚིག་དེ་འདྲ་བཅུག་རེད་ཤག་རེད་ཤག་རེད་ཤག་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཨ། རེད། ང་ཚོ་ཚིག་རེ་རེ་ལ་བསམ་བློ་བཏང་ནས་བཟོ་དགོས་ཡ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་ང་ཚོ་ངས་ག་རེ་ཚོར་འདུག་ཟེར་ན་མི་གཅིག་གིས་བཟོས་ཚར་ཡོད་ན། མི་15་20ཅིག་ལ་ཀློག་བཅུག་ནས། 100%རེད། 100%རེད། ཀློག་བཅུག་ཨ་ནི་ག་འདྲས་འདུག་ཚིག་ཨ་ནི་སྤུ་གུ་ཆུང་ཆུང་དེ་འདྲས་བོད་ཡིག་ཨོ་ཙི་ཤེས་མཁན་ཅིག་ལ་ཡང་ཀློག་བཅུག་ཁོ་ས་ནས་ཉན་བསྡད་ད་ཁོ་ག་བ་ལ་འགག་འདུག་ཅིག་ལྟ་ད། ཨ་ལས་ད་འདི་ཚིག་འདི་ཁོ་ཚོ་ལ་བདེ་པོ་ཡོད་ས་མ་རེད་བསམ་ཡོད་འགྲོ། 100%རེད། ཡོང་གི་འདུག་རེད། ད་ག་རང་རེད། སོ་སོས་ཀྱིས་འགྲིག་ཡོད་བསམ་གྱི་རེད། ཡང་གཞན་པ་ཅིག་ཀློག་བཅུག་ན་ཡང་དེ་ནས་ཅིག་མ་བདེ་བ་དེ་འདྲ་སྟོན་ཡོང་གི་རེད་བ། ཁོ་རང་བཞིན་གྱིས་འདི་ད་འདི་གཞན་པར་སྟོན་དགོས་ཡ་གལ་ཆེན་པོ་ཞིག་རེད། ཧང་སང་གལ་ཆེན་པོ་རེད་དེ་ཚོ། བྱས་ཙང་བྱས་ཙང་ད་ང་འདི་སློབ་དེབ་དེ་ཚོ་སྒང་ལ་ཡང་འགྱུར་བ་བཏང་དགོས་ཡ་འདྲ་བོ་མང་པོ་མཐོང་གི་འདུག་དེ་ནི་དེ་ལས་ཀྱང་གལ་ཆེ་ཁ་སང་ངས་ཟབ་སྦྱོང་སྒང་ལ་ངས་ཁྱེད་རང་ཟུར་ལ་ཞུས་ཡིན་པ་ཡིན། ད་ལྟ་ང་ཚོ་མང་ཆེ་བ་དེ་ལ་PPT་མི་འདུག་ག་རེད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 ། པ་ཝར་པོའིན་ཊི། པ་ཝར་པོའིན་ཊི་དེ་ལ་བརྙན་ཐུང་དེ་ཏོག་ཙམ་དགོས་མི་འདུག་བས། ཧང་སང་ག་ཚོད་མང་ན་དགོས་འདུག་ང་ཚོ་ལ། བྱས་ཙང་། དེ་ཚོ་རིགས་དེ་ཚོ་མང་ན་དགོས་འདུག་དཔེ་མང་པོ་དགོས་འདུག་བེ་བེ་ལྷུག་ལྷུག་བྱས་ཙང་ད་དེ། དབྱིན་ཇི་དཔེ་ཞིམ་པོ་བཞག་མ་རེད། དབྱིན་ཇི་སློབ་གྲྭ་ལ་གཟིགས་ན་ད་ག་རེ་དགོས་ཀྱི་ཡོད་རེད། ད་ABCD་ཡིན་ན་ད་དབྱིན་ཇི་ད་རྒྱུ་གཟའ་འཁོར་ཡིན་ན་རེད། ཚོན་ཁྲ་ཡིན་ན་རེད། ག་འདྲས་འབེལ་པོ་འདུག་ད་སོ་སོའི་སྤུ་གུ་ལ་དབྱིན་ཇི་སློབ་གྲྭ་འགྲོ་དུས་ཧ་གོ་གི་རེད་བ། ཉི་མ་རེ་རེ་ལ་དཔེ་ད་ང་ཚོ་འདྲ་ཅིག་མ་སོང་ན་ཁྱེད་ད་ལབ་སྟངས་ངན་པ་འདྲ་བོ་ཅིག་ལབ་ཡིན་ན་རེད། ད་ཤོག་གཉིས་ལུང་པ་གང་ཁེལ་ཡོང་གི་རེད་ལབ་ཡ་ཅིག་ཡོད་རེད་བ། དཔེ་ཁོ་རང་དཔེ་ཚོན་ཁྲ་བཏང་རྒྱུ་ཀྱོག་ཀྱོག་ག་རེ་ཡིན་ན་ཡང་དཔེ་འབེལ་འབེལ་ལྷུག་ལྷུག་ཡོད་རེད། རྡོག་རྡོག་ཞུས་ན་ད། བྱས་ཙང་། ང་ཚོ་ལ་དེ་འདྲ་ཅི་ཡོད་མ་རེད། གཅིག་ཡོད་པ་དེ་ད་དེ་རེད་ད་ཟེར་ཡ་འདྲ་མཛུབ་གུ་འདྲ་ཅི་ཟེར་གྲངས་ཀ་མཛུབ་གུ་གྲངས་ཀ་རྒྱག་ཡ་ཚོ་ལྟར་ཅི་རེད། རེད་དེ་ཁྱེད་འདི་མང་པོ་དགོས་འདུག་ ཝོག་ཤིཊ་དང་དེ་འདྲའི་རིགས་དེ་ཚོ། བྱས་ཙང་ད་ང་ཅིག་སྟོང་ཆ་འདྲ་བོ་ཅིག་མང་པོ་ཅིག་ལྷག་བསྡད་ཀྱི་འདྲ་བོ་ཅིག་དངོས་གནས་རེད། ད་ཡིན་ན་ཡང་མི་གཅིག་གིས་ད་ཆ་ཚང་བྱེད་ཐུབ་ཡ་གང་ཡོད་མ་རེད་བ། དེ་ཡིན་ན་ཡང་ཅིག་དྲ་རྒྱ་ཡག་པོ་འདྲ་བོ་ཅིག་དགོས་འདུག་བསམ་ཡ་འདྲ་བོ། རེད། ཡང་ཅིག་ཝོག་ཤིཊ་ཟེར་བ་ར་སྦྱོང་དེབ་ཡག་པོ་ཅིག་དགོས་འདུག་སློབ་ཚན་ཁྲིད་པའི་ཁྲིད་ཆས་དེ་འདྲའི་ཡང་དགོས་པའི་བཟོ་འདྲ་བོ། རེད། དེ་ནས་ཡང་གལ་ཆེན་པོ་ཅིག་ལ་སྤུ་གུ་ཆུང་ཆུང་ལ་བསླབ་བཞག་རྒྱུ་གི་བརྙན་དེ་འདྲ་དགོས་འདུག་བསམ། ད་ག་རང་རེད། ད་ཌེ་མོ་ཊི་ཅིང་ཟེར་གྱི་རེད་བ། རེད་རེད་རེད། དཔེར་ན་ཁྱེད་རང་གིས་བསླབ་བཞག་རྒྱུ་དེ་ཡིན་ན་དེ་བརྙན་ལེན། སྐར་མ་10་15། ཨ་ནི་དེ་རྒན་ཅིག་གིས་ལྟ་སོང་ན་ཐབས་ལམ་འདི་བྱེད་དགོས་རེད་ལབ་ཡ་དེ་ཆོ་ཞེ་དྲག་མཐོང་གི་མེད། བྱེད་བཞག་རྒྱུ་སྟོན་རྒྱུ་ཅིག་འོང་དེ་འོང་དེ་དགོས། དཔེ་སྟོན། རེད། དཔེ་སྟོན་སློབ་ཁྲིད་དེ། ད་ག་རང་རེད། ཌེ་མོ་ཊི་ཅིང་ཟེར་ར་དཔེ་སྟོན་སློབ་ཁྲིད་དེ་ཡང་དགོས་འདུག་བསམ་མེད་ད་མང་པོ་ཅིག་ཚོར་བསྡད་འདུག་བ། རེད་རེད། མ་རེད། ད་ག་རང་རེད། དངོས་གནས་དྲང་གནས་ད་ང་ཚོའི་ཚིག་མི་རིགས་སྐད་དེ་ཚོ་ཕྱུག་པོ་ཞེ་པོ་རེད་དེ་ད་ད་ལྟ་ཉེན་ཁ་ཚ་པོ་རེད་མི་འདུག་ཟེར་ན་མ་ཞུས་ན་མ་འགྲིག་པ་ཡོད་མ་ད། དངོས་གནས་ཉེན་ཁ་ཚ་པོ། བོད་མི་ཕྱེད་ཀ་ཕྱེད་ཀ་ཆགས་ཀྱི་ཡོད་ཟེར་བར་མང་ཆེ་ད་ཨ་རི་དང་ད་ཕྱི་རྒྱལ་ཁག་ལ་ཆགས་ཀྱི་ཡོད་རེད། ཕ་གིར་སློབ་གྲྭ་གཏོང་འགྲོ་གི་ཡོད་རེད། ཧང་སང་གི་ཛ་དྲག་པོ་ཆགས་བསྡད་རེད། ད་དམག་ར་ཅིག་མ་སོང་ན་དམག་ཉེན་ཁ་ཚ་པོ་ཞིག་ཐབས་དང་ཤོར་གྱི་མཚམས་ལ་སླེབས་བསྡད་དུས་དེ་ཚོ་ལ་ང་ཚོ་ཕ་མ་ཚོ་གིས་ད་གཉིད་ཅིག་སད་དགོས་རེད་བསམ་བསམ་འདྲ་བོ་ཅིག་ཏན་ཏན་རང་ང་དེ་ཚོར་བ་དེ་དཔེ་མང་པོ་སླེབས་ཀྱི་ཡོད་ནམ་རྒྱུན། འདི་བྱས་ནས་ད་མང་པོ་ཅིག་ཧང་སང་མང་པོ་བློས་གཏོང་བྱས་བྱས། ད་སོ་སོའི་སྤུ་གུ་ཡོད་རེད་དེ་བློས་གཏོང་བྱས་བྱས་ཕ་གིར་འགྲོ་ནས་ཅིག་བྱས་བྱས་རེད་བ། དཔེ་དེ་ལྷག་བསམ་རྣམ་དག་རང་འདི་ག་ལ་སྐུ་མདུན་དགོངས་པ་དེ་རེད་རེད་དེ་འདི་ད་དེ་ཚོ་ག་ལ་ང་ཚོ་ཤུགས་མང་ཙམ་རྒྱག་དགོས་དེ་གཞན་ཡང་ཟང་ངེ་ཟིང་ངེ་དེ་ང་ཚོ་དགོས་མི་འདུག་ཏན་ཏན། རེད་རེད་རེད། ད་ཁྱེད་རང་འདུག་བྱས་ནས་སློབ་ཚན་ཁྲིད་བསྡད་དུས་ཙམ་པ་ལ་སྔས་མ་ཁྱེད་རང་གིས་སློབ་སྦྱོང་བྱས་བཞག་པ་ཅིག་ཡོད་རེད་བ། ལགས་ལགས། སྔས་མ་སློབ་སྦྱོང་བྱས་བཞག་པ་དེ་གིས་ད་ལྟ་སློབ་ཚན་ཁྲིད་ཡ་དང་མི་ཚེ་སྐྱེལ་ཡ་ལ་ཕན་ཐོགས་འདྲ་བོ་འདུག་གས། ད་མི་ཚེ་སྐྱེལ་ཡ་ཕན་ཐོགས་ཟེར་ན་ད་མི་ཚེ་ད་མི་ཚེ་ནང་ལོགས་ལ། རེད། མི་ཚེ་ནང་ལོགས་ལ་ཕན་ཐོགས་ཟེར་ན། ང་འདི་བྱས་ན་ང་ལ་དངུལ་འདི་རག་གི་འདུག་ཟེར་ཡ་གི་གནས་སྟངས་དེ་བསམ་བློ་བཏང་མཁན་རིགས་གཅིག་རེད། ང་ཡང་བསམ་བློ་དེ་འདྲས་རང་བཏང་མཁན་གྲངས་མེད། ད་སོ་སོའི་མི་ཚེ་བརྒྱུད་རིམ་ནང་ལོགས་ལ་བོད་ཡིག་མཉམ་དུ་སྦྱར་བསྡད་དུས་ཙམ་པ་ལ་དཔེ་སྐྱིད་པོ་འདུག་ད་རྡོག་རྡོག་བཤད་ན་རེད་བ། ཡང་ཕན་ཐོགས་འདུག་ཡ་ཟེར་དུས་ཁ་ཤས་ཀྱིས་ང་ཆུ་ཚོད་གླ་ཆ་འདི་ལེན་གྱི་ཡོད། འདི་བྱེད་ཀྱི་ཡོད། ང་འདི་འདྲ་བྱེད་ཀྱི་ཡོད། ངེད་ཀྱིས་དེ་འདྲ་ཅིག་བཙུགས་བཞག་ཡོད་ཟེར་དེ་འདྲའི་དམིགས་བསལ་གང་ཡང་མེད་ར། ཡིན་ནའི་བོད་ཡིག་མཉམ་དུ་སྦྱར་བསྡད་དུས་ད་དམིགས་བསལ་གྱི་སྤྲོ་སྣང་མ་འདྲ་བ་ཅིག་བྱས། ཨ་ནི་བོད་ཡིག་ལ་ད་སོ་སོ་ཞེན་ཁོག་དེ་ཡོད་ཡོད་པ་བྱས་རེད་བ། ཨ་ནི་ཕྱོགས་གཅིག་ནས་སྐུ་མདུན་དགོངས་པ་རེད། དེ་འདྲ་བྱེད་དུས་སོ་སོ་བྱེད་རྒྱུ་དེ་འགྲིག་བསྡད་ཡོད་བསམ་བསམ་འདྲ་བ་ཅིག་སྤོབས་པ་དང་དེ་འདྲ་འདྲ་བ་ཅིག་སྐྱིད་སྣང་100%རེད་ད། ད་ག་རང་རེད། ད་དེ་ལས་ལྷག་པའི་ངེད་ཀྱི་ད་ཕྱུག་པོ་ཆགས་ན་བསམ་བསམ་འདྲ་བོ་དང་དེ་འདྲའི་གི་ང་རེ་བ་ཁོ་རང་རྒྱག་གི་མེད། རེ་བ་རྒྱབ་པ་ཡིན་ནའི་ཡང་བྱེད་སྟངས་གཅིག་རེད་བ། ཡང་ལམ་གཅིག་ལ་འགྲོ་དགོས་རེད་བ། རེ་བ་ཡང་རྒྱག་གི་མེད་ལ་ཨ་ནི་སྐྱིད་པོ་འདུག་ད། འགྲིག་ཤག་དཔེར་ན་རེད། ཡིན་ད་ཡིན། དེ་སྤྲོ་སྣང་ཆེ། ངས་འདི་ཡང་འདི་ཡིན་ད། དཔེར་ན་སྔས་མ་འདི་འདྲའི་ཅིག་སྦྱངས་པ་དེ་གིས། དཔེར་ན་སྔས་མ་ང་ཚོ་རྒན་ལགས་ཚོ་གིས་འདི་འདྲའི་ཅིག་བསླབ་བཞག་པ་དེ་གིས་ང་ཚོ་ད་ལྟ་ལ་འདི་འདྲའི་ཅིག་ཕན་གྱི་འདུག་ཟེར་དེ་འདྲའི་ཡང་དྲན་གྱི་འདུག་རེད། ད་དམིགས་བསལ་ད་དེ་འདྲའི་ཁ་ཤས་ཅིག་འབྲེལ་བ་ཆགས་ཀྱི་ཡོད་མེད་ང་ཧ་གོ་མ་སོང་། ད་ང་རང་སྒེར་གྱི་ཟེར་ན་ད་ང་རང་གི་སློབ་གྲྭ་ནང་ལ་སྔོན་མ་གློག་ཀླད་དེ་སྦྱངས་རེད་བ། གློག་ཀླད་དེ་སྦྱང་རྒྱུ་དེ་ད་ཧང་སང་གལ་ཆེན་པོ་རེད་ཤག་ང་ཚོ་དམིགས་བསལ་དགོན་པ་ཁག་ལ་ཡིན་ན་སྔོན་མ་གློག་ཀླད་སྦྱང་ཡ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། གློག་ཀླད་སྦྱངས་པ་ཡིན་ན་ལག་པ་ཆག་མེད་ན་ད་དེ་དཔེ་ཆ་ལྟ་མཁན་མ་རེད་ཟེར་ཡ་འདྲ་བོ་དང་ད་ཅིག་དེ་དང་དེའི་ཚད་ཀྱི་སྐད་ཆ་རེད། ད་དེང་སང་ཕལ་ཆེར་དེ་འདྲ་ཡོད་ན་མེད་ན་རེད་བ། འདི་ཚོ་དངོས་གནས་རྗེས་ལུས་དང་འདི་ཚོ་གལ་ཆེན་པོ་རེད་ཤག་ང་ད་གློག་ཀླད་སྦྱངས་ནས་ད་ལན་གྱི་ལས་ཀ་བྱེད་ཐུབ་ཡ་ཚོ་ང་རང་སྤོབས་པ་ཡོད་ཡ་དེ་གློག་ཀླད་རིགས་དེ་ཚོ་སྦྱངས་བྱས་བྱུང་སོང་ཟེར་གཅིག་དེ་རྡོག་རྡོག་གཅིག་དེ་ཡིན་ར། གཉིས་པ་དེ་ལ་ད་ལྟ་ང་ཚོ་དེ་ལ་ཡ་གཅིག་དཀའ་ངལ་ག་རེ་འདུག་ལབ་ན་བློ་འཛིན་བྱེད་ཡ་ལ་དཀའ་ངལ་ཞེ་པོ་ཞིག་འདུག་བློ་འཛིན་ལབ་ན་ད་ང་ཚོ་སྔོན་མ་ཡིན་ན་ད་བྱིས་པ་ད་ཡི་བློ་ལ་སིམ་ཡ་དང་ད་ས་སྐྱ་ལ་ཤོག་བློ་ལ་སིམ་ཡ་དང་དེ་ཚོ་ཡང་དུས་ཚོད་དུས་ཚོད་གཅིག་རེད། དེང་སང་དེ་འདྲའི་གི་མིན་པ་བྱས་རྒན་ལགས་བློ་འཛིན་བྱེད་ལ་སྤུ་གུ་ཚོ་བློ་འཛིན་བྱེད་ལ་དེ་བློ་འཛིན་ལ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་དཔེར་ན། བཀྲ་ཤིས་རྟགས་བརྒྱད་འདྲ་བོ་ཞིག་ང་ནམ་རྒྱུན་ཁྲིད་བསྡད་ཀྱི་ཡོད། ནང་ལ་མཐོང་བསྡད་ཀྱི་ཡོད་རེད། སྒོ་དང་སྒེའུ་ཁུང་དང་སྒོ་ཡོལ་དང་སྒེའུ་ཡོལ་དང་ཚང་མ་ལ་བཀྲ་ཤིས་རྟགས་བརྒྱད་ཡོད་རེད། ཁ་བཏགས་ཅིག་ཡོད་རེད་བ། ཡོད་དུས་ཙམ་པ་ལ་དེ་མཐོང་བསྡད་ཡ་ཅིག་འདི་མིང་ག་རེ་ལབ་ན་ཧ་མ་གོ་མཁན་སྤུ་གུ་མང་ཆེ་ཧ་གོ་མ་རེད། ད་འཛིན་གྲྭ་ནང་རི་མོ་འདུག་སྟེ་འདུག་སྟེ་བཀྲ་ཤིས་རྟགས་བརྒྱད་འདུག་ཟེར་ད་ལབ། ཨ་ནི་རྗེས་ལ་གྲངས་ཀ་རྒྱབ་ཤོག་ལབ་ན་ཡང་ད་བུམ་པ་ད་ད་པད་མ་ལ་ཨ་འདྲའི་འདྲ་བ་ལབ་རེད། ད་དེ་མིན་པ་བྱས་རིན་ཆེན་གདུགས་དང་གསེར་ཉ་དང་གཏེར་ཆེན་བུམ་པ་པད་མ་ཟ་དུང་དཀར་གཡས་འཁྱིལ་དཔལ་བེའུ་མཆོག་གི་རྒྱལ་མཚན་འཁོར་ལོ་མཆོག་ཟེར་འདི་བློ་ལ་ཟིན་ད། རེད་བ། ད་བློ་ལ་ཟིན་ཡ་དཀའ་ངལ་འདུག་ལ་ད་ཨ་ལེ་ཉལ་འདི་བློ་ཞིག་ཟིན་ད་ཟེར་བ། སྐར་མ་5་ཙམ་བློ་ལ་ཟིན་བྱུང་ཡང་སང་ཉིན་སྐར་མ་5། རྗེས་ལ་བཀྲ་ཤིས་རྟགས་བརྒྱད་སྒང་ལ་ལམ་སང་འདི་སྐྱོར་ཡ་ཡོད་རེད། དེ་དང་དེ་ནང་བཞིན་དཔེ་མཚོན་འདྲ་བོ་ད་བྱེད་སྒྲ་རེ་སྒྲ་ཡིན་ན་རེད། ད་ཅིག་གོ་ཡ་གལ་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད་བ། ནམ་རྒྱུན་ཡང་མཚམས་མཚམས་ང་ཚོ་ད་མ་འོངས་པ་ལ་ཕན་ཐོགས་ཡ་ཆེད་དུ་ད་གལ་ཏེ་བཅོས་སུ་ཡོད་ན་ནི་ཟེར་ཡ་འདྲ་བོ་དང་འདི་ཚོའི་རིགས་ད་ཚིག་ཚང་མ་ཆུང་ཆུང་ཚང་མ་ཟིན་དགོས་མ་རེད། དེ་ལས་རྡོག་རྡོག་གོ་བདེ་བོ་སྐུ་མདུན་གྱི་ཡང་སེ་གསུངས་བསྡད་ཡ་རིགས་དེ་འདྲ་ཅིག་དང་། མི་ཚེ་ནང་ལ་ཕན་ཐོགས་ཡག་གི་རིགས་ཅིག་ཡོད་རེད་བ། ས་བོན་དེ་ད་ལྟ་ནས་བཏབ་དགོས་རེད་བསམ་གྱི་འདུག་བློ་འཛིན་བྱས་ཉུང་ཉུང་ཅིག་ཡོད་རེད་བ། བློ་འཛིན་གྱི་གོམས་གཤིས་དེ་མེད་དུས་ང་ཚོའི་དགོན་པ་ལ་ད་བློ་འཛིན་མང་པོ་ཞིག་བྱས་ཚར་བ། རིགས་གཅིག་ད་བེད་སྤྱོད་མེད་ཚར་ལ་ན་འགྲིག་མ་རེད། དེ་ལས་བེད་སྤྱོད་བཏང་ཐུབ་ཡས་སྐོར་མི་འདུག་བློ་ལ་སེམས་ཀྱི་ཡིན་ནའི་ད་ལྟ་བར་དུ་མང་པོ་ཅིག་ཡང་བློ་ལ་སེམས་ད་དེང་སང་བསམ་བློ་བཏང་བློ་སྐྱོ་འོང་དུས་ཙམ་པ་དངོས་གནས་ཨོ་འདི་དེ་འདྲའི་བྱིན་རླབས་ཆེན་པོ་རེད་ད་གཞི་ནས་ཧ་གོ་གི་འདུག་ཡ་དེ་འདྲས་ཡོང་གི་འདུག་དེ་བྱེད་དུས་བློ་འཛིན་དེ་ང་ཏིས་ཤུགས་རྒྱག་ཡ་ད་ལོ་གཅིག་འགྲོ་འགོ་བཙུགས་ཡོད། ཡག་པོ་ཞིག་འགྲོ་བསྡད་འདུག་ད་ལྟ། ཨ་ནི་དམིགས་བསལ་ད་ལྟ་བློ་འཛིན་ཚིགས་བཅད་གཅིག་པོ་མ་རེད། ཕྲུ་གུ་ཕན་ཚུན་ཁྱེད་རང་གཉིས་བོད་སྐད་སྐར་མ་གཅིག་རྒྱབ་ད་ལབ་ན་100%རྒྱབ་ཐུབ་ཀྱི་མ་རེད། ཕྲུ་གུ་གཉིས་ད་ཁྱེད་རང་གཉིས་བོད་སྐད་སྐར་མ་གཅིག་རྒྱབ་ལབ་ན་100%འདི་བར་ལ་ཨིན་ཇི་སྐད་རྒྱབ་ཀྱི་རེད། ཡང་མིན་ན་སྐར་ཆ་15་20ཞིག་ནས་རྫོགས་འགྲོ་གི་རེད། ད་འདི་བྱེད་དུས་བློ་འཛིན་བྱེད་དུས་ང་ཚོ་ཕར་ཚུར་གླེང་མོལ་གྱི་དེ་འདྲ་བཟོ་གི་ཡོད། བཀྲ་ཤིས་བདེ་ལེགས། ཁྱེད་རང་ག་ནས་ཡིན་པ། ང་དེ་ནས་ཡིན། ཁྱེད་རང་ག་ནས་ཕེབས་ཡིན་པ། ཨ་ནི་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ཁྱེད་རང་ག་རེ་གནང་གི་ཡོད། དེ་འདྲའི་གི་གླེང་མོལ་སྐར་མ་གཅིག་བཟོས། བློ་ལ་ཟིན་བཅུག་གི་ཡོད། ནང་ཆོས། རེད་རེད། དེ་དཔེ། བློ་ལ་ཟིན་རེད་བ། ད་ང་ད་ལོ་འདི་འགོ་བཙུགས་ནས་ལོ་ཟླ་བ་ཁ་ཤས་ཤིག་འགྲོ་ཟེར་བ། ཕྲུ་གུ་ཚོ་ཨ་འདྲས་ཡག་པོ་བློ་ལ་ཟིན་གྱི་འདུག་བློ་ལ་ཟིན་པ་མ་ཚད་རྣམ་འགྱུར་དང་མཉམ་དུ། དང་པོ་བློ་ལ་ཟིན་ན་ཨ་འདྲས་ལངས་བསྡད་ཀྱི་རེད་བ། རྗེས་ལ་རྣམ་འགྱུར་བསྟན་ནས་བཀྲ་ཤིས་བདེ་ལེགས་ལབ་ན་ལག་པ་དེ་འདྲ་བྱེད་དགོས་རེད་ད། ཚང་མ་ལོག་ལབ་ན་ཨ་འདྲས་བྱེད་དགོས་རེད་ད་ལབ་དུས། རྗེས་ལ་ཁོ་རང་ཚོ་ལ་གློག་བརྙན་སྟོན་རེད་བ། ངས་དེ་འདྲ་བྱེད་ཐུབ་ཀྱི་འདུག་ལབ་ནས་ཁོ་སྤྲོ་བ་གསར་བ་ཞིག་སླེབས་ཀྱི་འདུག་ད་འདི་བློ་འཛིན་བྱས་ལབ་དུས་དང་པོ་ནོ་རྒན་ལགས་ལབ་ཀྱི་རེད། ད་རྗེས་ལ་བྱེད་རྒྱུ་དེ་སྟོན་རེད་བ།